ཨོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་ང་རང་ཚོ་གཞིས་ཆགས་སྦེལ་ཀོབ་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་ཟད་ཨ་ནི་ཕྱི་གི་ཡུལ་གྲུ་ཁག་དང་ཨ་ནི་ང་རང་ཚོ་རྒྱ་གར་ས་ཐོག་བཞུགས་མཁན་རྣམ་པ་ཚང་མ་ལོ་ལ་ངས་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ནི་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལོ་ལ་ནི་དང་ཨ་ནི་མ་ཟད་ང་རང་ཚོ་ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཞུ་ཡ་ཡིན། ཨོ་ཡ། ད་དེ་རིང་ངས་འདི་བརྙན་ཐུང་ཆུང་ཆུང་ཞིག་ངས་བཟོ་ཡ་ཞིག་དྲན་སོང་། ང་རང་ལས་རྣམ་པ་ཚོ་ཅིག་གསུང་བཤད་ཞིག་གནང་ན་བསམ་དྲན་བྱུང་། འདི་བརྙན་ཐུང་དེ་རིང་ཉིན་མོ་འདི་གཟའ་འདི་རེད། གཟའ་མིག་དམར་རེད། གཟའ་མིག་དམར་ཡིན་པའི་སྒང་ལ་ཡང་སྤྱིར་བཏང་ག་རེ་ཟེར་ན་དེ་རིང་ང་ཚོ་གི་ཧེ་ཆུང་ཆུང་ཚུགས་ཡོད་རེད་ཕ་གི་ལ་ཡ། ཀུ་ཤི་ན་གར་ང་ཚོ་མར་ཀེཊ་ཆེན་པོ་ཞིག་ཡོད་རེད། ཀུ་ཤི་ན་གར་ལ་ཟེར་ཡིན་གཅིག་ཀུ་རུབ་ས་ཆ་རེད་བ། འོ་དེ་ལ་ད་ཟམ་པ་ཅིག་ཕར་ཚུར་ཁྱད་པར་རེད་མ་གཏོགས་གཞན་ཕ་གིར་རྟག་པར་ཞིག་ཉིན་ཐང་རེ་ཞིག་ད་འདི་རྟག་པར་ཟེར་འདི་རེད། གཟའ་ཧབ་ཏ་རེ་རེ་ཐེངས་མ་རེ་རེ་ཧེ་ཚུགས། འདི་ཧེ་འདི་གཟའ་མིག་དམར་ཚུགས་རེད། ད་དེ་རིང་གཟའ་མིག་དམར་ད་བས་རྣམ་པ་ཚོ་ཕེབས་མ་འདུག་ཡང་ཁ་ཤས་ཕ་ཧ་མ་གོ་བྱས་དཀོན་མཆོག་དོ་སྣང་མེད་བྱས་བརྗེད་འགྲོ་ང་འདིར་འདུག་ང་ཚོ་ཁ་ཤས་བོད་པ་ལ་ཡང་དྲན་པ་བྱས་བྱས་དཀོན་མཆོག་ཁ་ཚན་ནས་བསམ་བསྡད་ད་ང་ཡང་གཟའ་མིག་དམར་ལ་ཐུག་ནས་སབ་ཇི་ད་ཅིག་ཉོ་དགོས་ཨ་བསམ་དྲན་དེར་བདུན་ཕྲག་ཅིག་ཟ་ཆས་ཅིག་ཉོ་དགོས་ཨ་བསམ་དྲན་དེ་ཡོད་དེར་ད་ཕི་རེཤ་ཕི་རེཤ་སྐོར་སབ་ཇི་དེ་དྲན་དེ་ཡོང་དུས་ཡང་ཁ་ཤས་ལས་ཀ་ལས་བི་ཛི་ཆགས་བྱས་ཨ་ནི་བེས་ཕ་གི་ཕེབས་མ་ཐུབ་བྱས་དེ་འདྲའི་བསམ་གྱི་འདུག་ཨ་ནི་ད་རེས་ཕྱིན་པ་ཡིན་ན་སང་ཉིན་ད་རེས་ཚར་ཚར་བ་ད་ཚེ་ཚར་བ་གཟའ་མིག་དམར་ཚར་བ་ད་སང་ཉིན་ད་གཞི་ནས་ཧ་གོ་རྒྱུ་ཧེ་ག་དུས་རེད་ཟེར་དེ་རེད་འདུག་དེ་ཧེ་ཚར་ཚར་བ་གཟའ་མིག་དམར་ཚར་སོང་བ་ལ་རོ་ཨ་ཙི་ད་ང་རང་དཀོན་མཆོག་དྲན་མ་ལས་ཀའི་དཀོན་མཆོག་གསུམ་ཧ་ཡི་གོ་རུ་ཁོ་མོ་ཟེར་ཞིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡིན་འདི་ཧ་གོ་ཡ་ཆེད་དུ་ངས་ད་རེས་རྣམ་པ་ཚོ་ལ་ཡིན་འདུག་ཞུ་གི་ཡོད། ད་རེས་ང་ཚོ་སྦེལ་ཀོབ་ས་གནས་སྦེལ་ཀོབ་གཞིས་ཆགས་བཞུགས་མཁན་ག་ཚོད་ཡོད་ཡིན་ནས་གཞིས་གྲོང་རྙིང་པ་གཞིས་གྲོང་གསར་པ་ཚང་མ་ལོ་ལ་ཡང་ནི་གང་ཡིན་ཟེར་ན། ད་རེས་ཀུ་ཤི་ན་གར་ཧེ་རེད་ད་ཞུ་ཡིན། ཨ་ནི་ཉོ་ཆ་རྒྱག་ཡ་ད་ག་རེ་ཡིན་པས་ནས་ཧབ་ཏ་གཅིག་གི་ནང་ལོགས་ལ་ཟ་ཆས་ཉོ་ད་ག་རེ་རྒྱག་ཡིན་པས་ནས་ད་རེས་ཕ་གི་ཁེ་པོར་ད་ཏིས་ཁེ་ཡོད་རེད། ནམ་རྒྱུན་ང་ཚོ་འདུག་བ་གཞིས་ཆགས་དང་སབ་ཇི་ཉོ་ཡ་དང་སྤྱི་བཏང་གི་ཨ་ནི་དེ་སྦེལ་ཀོབ་སབ་ཇི་ཉོ་ཡ་ལས་ཕ་གི་ཏིས་ཁེ་ཡོད་རེད། གང་ཅི་སྒོར་མོ་4-5་ཞིག་གི་ཁེ་གི་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ད་རེས་ཕ་གི་ཕེབས་མ་གཏོང་། ཨ་ནི་སྤྱི་བཏང་གི་ད་དགོན་པའི་ཁག་དང་། ཨ་ནི་སྤྱི་བཏང་དེ་ཚོ་ཧ་གོ་ཡ་ཡིན་པ་རེད་བ། དགོན་པའི་ཁག་དང་ཚོགས་པའི་ཁག་དང་དེ་འདྲའི་མང་པོ་ཞིག་ཡོད་རེད། དེ་འདྲའི་ཡང་ཉོ་དུས་100-200་གི་དེ་འདྲའི་ཉོ་དགོས་ར། 200-300་དེ་འདྲའི་སབ་ཇི་དེ་ཉོ་དགོས་དེ་ཆ་དུས་ཙམ་པ་ལ་དགའ་རོགས་ཤིག་ཁྱད་པར་འགྱུར་ར། འོ་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རེས་ཡིན་གཅིག་མིན་གཅིག་ཕ་གི་གསོལ་བུ་གསོལ་བུ་སབ་ཇི་ཞིག་གནང་ཡིན་ན། ད་རེས་ཉིན་མོ་དེ་ལ་ཕ་གི་ཐེ་གོར་ད་ཀུ་ཤི་ན་གར་ད་རེས་མར་ཀེཊ་བ་ཛར་ཚུགས་གོར་ད། མར་ཀེཊ་ཟེར་ན་ཨིན་ཇི་ར། ད་ཁྲོམ་ཟེར་ན་ང་ཚོ་བོད་སྐད་ར། བ་ཛར་ཟེར་ན་ཡང་དེ་ད་ཨིན་ཇི་དང་རྒྱ་གར་གཉིས་ཀ་འགྲོ་གོར་བ། འོ་དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཧ་གོ་ཡ་ཆེད་དུ་ངས་ད་རེས་འདི་ལབ་ཡིན་ཞེས། མ་ཟད་ད་ཧེ་ད་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཉོ་ཆ་རྒྱག་ཡ་བྱེད་ར་བ། འདི་མ་བྱས་པ་བྱས་ཁ་ཤས་ཡང་བྱས་བྱས་དེ་འདྲ་བྱེད་མཁན་དེ་ར་བ་དེ་འདྲ་དང་། དང་པོ་དེ་ནས་ཕར་འགྲོ་དུས་ནས་ཚང་མ་ནས་སོ་སོ་གིས་བྲིས་བྱས་ག་རེ་ག་རེ་ཉོ་མེད་ཏག་ཏག་བྲིས་བྱས་ཤོག་གུ་ཅིག་བྲིས་ཡོད་ན་སང་ཉིན་དེ་ཤོག་འདི་ཕ་གི་སླེབས་པ་དང་ཤོག་གུ་དེ་བལྟས་བྱས་ལྟ་ཆོག་ར་བ། ཤོག་གུ་དེ་བལྟས་བྱས་ཨ་ཡེ་ད་ལྟ་འདི་ཉོ་གི་འདུག་ཅི་ནི་ཉོ་གི་འདུག་ཡ། མ་ཟད་འདི་སབ་ཇི་འདི་ཉོ་སབ་ཇི་ཡ་གོང་ལ་བི་ཉོ་གི་འདུག་བན་དུ་གོ་བི་ཉོ་གི་འདུག་ཡ་ཕུལ་གོ་བི་ཉོ་གི་འདུག་ཡ་བེང་གན་ཉོ་གི་འདུག་ཡ་ཊིན་ཌ་ཉོ་གི་འདུག་ད་མང་པོ་ཞིག་བྲིས་ཡོད་ར། སེམས་པ་ལ་དྲན། ཨ་ནི་མ་བྲིས་པ་བྱས་ཕ་གི་སླེབས་དུས་ཨ་ནི་རྗེས་ག་རེ་ཉོ་དགོས་ན་བསམ་བྱས་ཁ་ཤས་ཊོ་མ་ཊོ་བཙོང་ཉོས། ཨ་ནི་སབ་ཇི་གཅིག་སོ་སོ་ད་ལྟ་དེ་མཐོང་བ་དང་སབ་ཇི་དེ་ཉོས་ཨ་ནི་ལོག་འགྲོ་འདུག་ཨ་ནི་བྲིས་བྱེད་རྒྱུ་དེ་ལྟ་དུས་ཙམ་པ་ཨ་ནི་དཔེ་དྲན་པ་བརྗེད་དེ་ནང་སླེབས་དུས་ཨ་ཙི་ད་འདི་ཉོས་ལྟ་དེ་ང་དེ་ནས་པུ་ར་དྲན་ཅིང་ལྟ་ཡ་བྱུང་མ་ཟེར་ཡ་བྱས་རོ། འོ་དེ་ཡིན་གཅིག་མིན་གཅིག་ཡི་གེ་བྲིས་པུ་ར་བྱས་ཨ་ནི་ཕ་གི་ལ་སབ་ཇི་ག་རེ་ག་རེ་ཉོས་པུ་ར་ལན་དེ་ཡོད་རོ། ཨ་འདི་ཏག་ཏག་ཡར་ཁྱེར་སོ་སོ་ནང་ལ་བཞག་ཨ་ཉི་མ་རེ་ལ་སབ་ཇི་ཅན་བྱས་ནས་ག་རེ་ཟ་དགོས་འདུག་ཡ་རོ་ཡ། འོ་དེ་འདྲའི་གི་ཚོས་གཞི་བྱས་ནས་ཟ་ཡ་བྱས་པ་ན་གཟུགས་པོ་ལ་འཕྲོད་བསྟེན་འདི་ན་ཞིག་གི་ནང་ལོགས་ལ་སོ་སོ་གི་ནང་གི་གཟུགས་པོ་ཆོས་ར་འདི་ན་འཕྲོད་བསྟེན་ཡག་པོ་ཞིག་ལེན་ཡོང་ར། འཕྲོད་བསྟེན་ཡག་པོ་ཞིག་ཡ་ཆགས་ཡོང་དུས་ཙམ་ཨ་ནི་ཕྱི་ལོགས་སྤུ་མདོག་དེ་ཡག་པོ་ཞིག་ཐོན་གི་ར་བ། སྤུ་མདོག་ཡག་པོ་ཐོན་ན་ང་འདྲ་བོ་ག་འདྲ་ཆགས་འདུག་ཡག་པོ་རེད་འདུག་བ། འོ་འདི་ནས་བཤད་གི་འདུག་ཡ་སྐུ་ཚེ་ཞུས་ན་འོ་ད་འདིར་འོ་ནས་སྤྱི་བཏང་ག་རེ་ནས་ཞལ་ལག་རིགས་མཆོད་པ་ཡིན་ནའི་རྟག་པར་གཅིག་ན་ཞིམ་པ་བྱས་མཚམས་མཚམས་ཡང་བརྗེ་པོ་རྒྱག་གི་རྒྱག་གི་ཅིག་ཟས་པ་ཡིན་ན་འདི་ཡང་གཟུགས་པོ་ལ་ཕན་པོ་རེད་བ། འོ་འདི་གི་རྣམ་པ་ཚོ་ཞུས་པ་ཡིན། ཨ་ནི་ཞོགས་ཀས་སྤྱི་བཏང་གི་ཇ་འདི་ང་ཚོ་མི་གི་ཞེ་པོ་ཞིག་འཐུང་གི་འདུག་འོ་ནས་ག་རེ་ཡིན་ན་ཁྲལ་འདྲ་བོ་ཡིན་ན་ཞེ་དྲག་མེད་ལེམ་ཐག་འཐུང་གི་འདུག་དེ་ཞེ་དྲག་འཐུང་རྒྱུ་མི་འདུག་བསམ་བློ་བཏང་བས་ཇ་འདི་ཞེ་པོ་གནོད་ཀྱི་འདུག་ད་འདི་འདྲ་པ་དེ་འདི་འདྲའི་ཙམ་པ་ལ། འདི་ཞེ་པོ་གནོད་ཀྱི་འདུག་པ་དེ་འདི་འདྲའི་འདི་གནོད་གང་ཡིན་ཟེར་ན་ད་ཁ་ཆེ་ང་ཚོ་མི་འདི་པས་འདི་འདུག་སོ་སོ་ལས་ད་དུས་ཚོད་མ་འཁྱོལ་བྱེད་དུས་ཙམ་པ་ལ་ད་ཕར་མ་བེ་ལུག་བི་འདུག་ལས་དགོས་ར་ཇ་འཐུང་བ་ལས་བྱེད་ད་སོ་སོ་ཀུ་རུབ་ཀུ་རུབ་ཇ་འཐུང་ཨ་ནི་གཅིག་གིས་གཅིག་སྦྱིན་བདག་དོན་རེ་བརྩེ་ཨ་ནི་ཇ་20-30་དེ་འདྲ་འཐུང་གི་འདུག་ང་ནི་ཧང་སང་གི་དཀོན་མཆོག་དྲང་པོ་ཡིན། ད་དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ག་རེ། བྱེད་དགོས་རེད་ཟེར་ན། ཇ་དེ་ཞེ་དྲག་མཆོད་རྒྱུ་མི་འདུག་ད་ཇ་དེ་ཞེ་དྲག་མཆོད་མི། ཆུ་དེ་ག་ཚོད་མང་ཐུབ་བཏུང་ན་ཡག་གི་འདུག་གཟུགས་པོ་ལ་ཆུ་དེ། ཇ་དེ་གང་ཟེར་ན་པ་ཏི་དེ་ཅི་ནི་དེ་གི་ཞུ་ནུས་ཀྱི་རེད། ཁ་ཤས་ཨ་ནི་ཅི་ནི་མི་དགོས་དེ་པ་ཏི་ཅི་ནི་མི་དགོས་དེ་ཅི་ནི་ལེས་ལབ་བྱེད་དང་ཅི་ནི་ལེས་འོ་ཅའི་བ་ན་དེ་ན་ལབ་ཡོད་དང་ཅི་ནི་ལེས་ཟེར་དུས་ཙམ་པ་ལ་པ་ཏི་དེ་གི་ཡོད་ནུས་ཀྱི་རེད། འོ་ན་ཤེ་ན། གང་ལྟར་བསམ་བློ་བཏང་མ་རེད། ད་ཅི་ནི་ན་ཚ་དང་དེ་འདྲ་ཡོད་མཁན་ཡིན་པ་ཡིན་ན་སྤྱིར་བཏང་གཟུགས་པོའི་ནང་ལོགས་ལ་ན་ཚ་ཏོག་ཙམ་ཡོང་མཁན་དེ་རྣམ་པ་ཡིན་ན་ཅི་ནི་མིན་པ་གཞན་དག་ཡང་སྤྱིར་བཏང་ན་ཚ་ཏོག་ཙམ་ཡོང་ཡོད་མེད་ནས་ཇ་དེ་ནང་ལོགས་ག་ས་ག་ཅིག་ཁྱབ་ཀྱི་ཡོད་རེད། ད་ན་ཚ་གཞན་པ་དེ་ཚོ་ཏོག་ཙམ་འགྲོ་གི་ཡོད་རེད་ཁོ། པ་ཏི་དེ་འདི་གི་ཞུ་ནུས་ཀྱི་ཡོད་རེད་ད། ཨ་ནི་འདི་ག་རེ་ཡིན་ནའི་ང་ཚོ་བོད་པ་ཚོ་གི་བསམ་བློ་ག་རེ་བཏང་དགོས་ཇ་དེ་བཏུང་ཡ་ཉུང་སུ་བཏང་སོང་ནས། གང་ལྟར་ག་རེ་ཡིན་ནའི་སྐད་ཆ་པག་པག་མང་པོ་བཤད་ར། ཨ་ནི་ཁ་ཤས་གསང་པོར་སྙིང་རྗེ་མང་པོ་ཅིག་སྐད་བཤད་དེ་ཇ་མ་བཏུང་ན་འགྲིག་གི་མ་རེད། ཁོ་ཉོབ་པོ་རེད་བསམ་དྲན་ཆོག་པ། འོ་དེ་འདྲའི་དྲན་ཆ་ཨ་ནི་ཇ་ཡར་རྒྱས་ཡོང་ང་བསྡད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་རྩ་བ་ནས་གནང་རྒྱུ་མི་འདུག་ཞུ་ཡ་ཡིན། ཨ་ནི་ག་རེ་ཆུ་རེ་བཏུང་དེ་ཆུ་རེ་བཏུང་དེ་བྱས་ཆུ་གིས་ཕན་གྱི་རེད་བ་གཟུགས་པོ། ང་ཚོ་མི་ནང་ཆུ་དགོས་རེད་པ་ཇ་དགོས་མ་རེད་བ། ཇ་དང་ཆུ་གཅིག་པ་མ་རེད་ད་ཁ་ཁ་རེད་ད་རྦད་དེ། འོ་དེ་ཡིན་དུས་ཧ་གོ་ཆོག་དེ་གཟུགས་པོ་ལ་གནོད་སྐྱོན་ག་རེ་ཡོད་མེད། འོ་དེ། ཨ་ནི། སྐུ་ཞབས་ཟེར་ནས་ཡང་ཅི་དང་ཇ་ཞེ་དྲག་མཆོད་ཀྱི་ཡོད་མ་རེད། འོ་ནས་ངས་དྲང་པོ་ཞུ་ཡིན། ཁ་ཤས་ཀྱིས་པར་རྒྱག་ལེན་གྱི་འདུག་ཨ། སྐུ་ཞབས་དུ་རྒྱ་གར་དུ་མ་བི་པེ་ཡོད་རེད། སྐུ་ཞབས་འདི་བོད་པི་ཏ་ན་ཡ་སྐུ་ཞབས་ལོ་ཧོ་ཏོ་བོད་ཧོ་ཏ་ས་ཞིག་དང་སྐུ་ཞབས་ཀྱི་བསམ་ཚུལ་དེ་ཁོ་ཚོ་ཞུ་ལབ་ཀྱི་འདུག་ས་ཞིག་སྐུ་ཞབས་ཀྱི་ཞུ་དུས་འགའ་བྱས། ཇ་ཉི་མ་གཅིག་ལ་གཅིག་གཉིས་མི་བཏུང་གི་མ་རེད། ཇ་ལྔ་དྲུག་བཏུང་གི་ཡ་སྐུ་ཞབས་བོད་པི་ཏ་ཡ་བོད་ཨ་ཆེ་ས། དེ་ཁོ་དཔེ་ཡག་པོ་ཁོ་ཞུ་བཏུང་དང་ལས་ཁོ་ཚོས་ད་ག་ས་ད་བཟོས་སྐོར་སྐད་ཆ་གཏིང་ནས་དགའ་གི་མ་རེད་ད། ཡིན་ནའི་ང་ཚོ་འདུག་ན་བཅུག་གོ་རེད། བཏུང་ཡ་མང་མང་བཅུག་བཏུང་ན་བཅུག་ཨ་ནི་ཁ་ཤས་པར་རྒྱག་ལ་བཏུང་གི་འདུག་ཁོ་མང་པོ་ཞུ་བཏུང་ག་ཞུ་བཏུང་ག་བྱ་བྱ། ཁོ་མང་པོ་བཏུང་བ་ཟེར་ཁོ་ཚོ་ད་སེམས་འདི་ནས་དགའ་གི་མ་རེད་ད། འོ་ན་དྲང་པོ་ཡིན་རྣམ་པ་ཚོ། འོ་འདི་དེ་ཚོ་ཧ་གོ་ཆོག་སུ་སུ་སུ། མི་དེ་གཤིས་ཀ་དེ་ག་རེ་ཞིག་འདུག་ཡ། ཡ། བཏུང་ག་ལི་འདུག་ག་རེ་ག་རེ་བྱེད་ཀྱི་འདུག་མི་དེ་བྱེད་སྟངས་ག་རེ་འདུག་སྦྱིན་བདག་དེ། འདི་ཡིན་གཅིག་མིན་གཅིག་ལྟ་བ་གལ་ཆེན་པོ་རེད་ད། ཇ་བཏུང་ས་གཅིག་གཅིག་པོ་མ་རེད། ག་ས་ག་ལ་ཡོད་རེད། གང་བསྡད་ཡོད་རེད། མང་པོ་ཡོད་རེད། འོ་ནས། ཁ་ཤས་བོར་ཤུ་བཤད་ཀྱི་འདུག་ཡ། ཇ་བཏུང་གི་འདུག་མ་བཏུང་མ་བཏུང་རྒྱུ་གཏོང་དུ་བཤད་ཀྱི་འདུག་ང་ཁྱོད་རང་མེད་ན་གཞན་པ་ཡོང་གི་རེད་གཏོང་དུ་བཤད་ཀྱི་འདུག་དཔེ་མ་སྲིད་ཁ་རྒྱག་གོ་ར་འདུག་ཟེར། གྲལ་རྒྱག་ད་ཤོག་བསམ་བློ་བཏང་མེད་ན། འོ་འདི་འདྲའི་བྱེད་ས་ས་ཆ་ལ་ཁྱོད་གཏོང་རྒྱུ་ཁོ་ར་ཡོད་མ་རེད། འོ་ནས། ཁ་ཅིག་གཏོང་གོ་ར་པེ་ཤ་ང་ཚོ་སྤྲད་ར་ང་ཚོ་གྲལ་ཐོ་རེ་འགྲོ་ཁོ་ཚོ་རྩར་འགྲོ་དགོས་ཡ་རྒྱུ་མཚན། གཞན་དག་གཏོང་ས་འདུག་མང་པོ་འདུག་ཡ། ཇ་བཏུང་ས་ག་བ་ཅང་སྤྱོད་པ་ཡག་པོ་དང་དེ་འདྲའི་ཡོད་ས་བཏུང་པ་ཡིན་ན་སོ་སོ་ལ་ཡིན་ནའི་སློབ་སྦྱོང་ལེགས་ཀྱི་ཕ་ཆོས་མི་ཡི་ཐོག་ནས་ཕ་ཆོས་མི་ཆོས་སོང་བ་བྱས་ན་ཁོ་མི་ཡག་པོ་ཞུ་ན་ད་ག་ནང་བཞིན་ཡག་པོ་ཡོད་ན་ཡག་པོ་སར་བཏུང་པ་ཡིན་ན་དེ་ནང་བཞིན་སོ་སོ་ལ་སློབ་སྦྱོང་ལེགས་ར། མི་དེ་བྱེད་སྟངས་དེ་ཚང་མ་ཡག་པོ་ཡོང་གི་རེད་བ། ད་མ་རབས་བྱེད་ས་བཏུང་བ་ན་མི་ཁོ་རང་མ་རབས་རེད། མ་རབས་ཡོང་མཁན་ཡིན་པ་རེད་བ་ཡ། འདི་ན་མ་རབས་ཆགས་ཡ་ཡིན་པ་རེད། ཁོས་མ་རབས་ཀྱིན་རྒྱ་ལབ་བསྡད་ཀྱི་རེད། འོ་དེ་ཡིན་དུས་ཙམ་དཔེ་མ་སྲིད་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་རེད་ད་རྣམ་པ་ཚོ། ཡིན་ནའི་ང་ཚོ་གུ་རུབ་ཅན་ཇ་མང་པོ་ཞིག་བཏུང་འདུག་དེ་རྩ་བ་ནས་ཇ་གང་ཉུང་ཉུང་བཏུང་གནང་བ་ད་ང་ཚོ་བོད་པའི་ཚོ་ལ་འོ་ནས་བོད་པ་ལ་ན་ཚ་མང་པོ་ཞིག་སླེབས་ཀྱི་འདུག་འོ་ནས་ཨ་ནི་དཔལ་འབྱོར་ཏོག་ཙམ་ཡོད་པ་དང་ལམ་སང་པུ་ར་ཇ་བཏུང་ཡས་གཅིག་པོ་མ་རེད་བ། ཡ་ཇ་རྐྱང་རྐྱང་བཏུང་ཡས་མ་རེད་བ། སྦྱིན་བདག་ལ་སྟོན་ཇ་རེ་སྤྲད་བྱས་ནས་པེ་ཤག་ག་ཚོད་འགྲོ་གི་རེད། འོ་ནས་བསམ་བློ་བཏང་དང་སྦྱིན་བདག་སྟོན་པས་ནས་མི་ཇ་20་བཏུང་བས་ནས་སྒོར་མོ་200་འགྲོ་གི་རེད་བ། འོ་ནས་སོ་སོ་ཇ་གཉིས་བཏུང་བས་ནས་མི་གཞན་དག་ག་ཅིག་མི་གཞན་དག་བཏུང་རྒྱུ་དང་100་80་བཏུང་ཚར་བ། འོ་དེ་དུ་དགོང་མི་18་ཇ་བཏུང་མི་18་ཇ་དེ་སྤྲད་རོགས་120། སོ་སོ་གཉིས་མི་བཏུང་བ་ད་200་འགྲོ་གི་རེད། འོ་དེ་འདུག་ཨ་ནི་བཏུང་མཁན་ཡིན་པ་ཡིན་ན་བསམ་བློ་བཏང་དགོས་རེད་པ། ཕ་ཆོས་བཏུང་མཁན་ཡིན་པ་ཡིན་ན་དེ་རིང་ང་ཧྥི་རི་རག་ཟེར་ནས་སྐྱག་པ་ནང་བཞིན་བཏུང་། ཨ་ནི་ཧྥི་རི་མེད་དུས་ཙུག་གུ་བསྡད་བསྡད་ཆོག་པ། སོ་སོའི་བ་རི་མ་སླེབས་བར་དུ་ཙུག་གུ་བསྡད་ཆོག་གལ་ཁུ་ཆུ་པེ་ཤ་ཡང་མ་བཏོན་འདུག་བསྡད་བསྡད་ཆོག་པ། དེ་ཡག་པོ་མ་རེད་ད་བསམ་བློ་བཏང་མིན་ན། འོ་ནས་ཕ་ཆོས་དེ་པེ་ཤ་སྤྲད་མཁན་དེ་དཀའ་ལས་ཞེ་པོ་བརྒྱབ་རྗེས་ཁོས་བཟོས་དགོས་རེད་པེ་ཤ། འོ་ནས་ཁོས་སྒོར་མོ་180་ད་རེས་སྤྲད་པ་ཡིན་པ་ནས་ཁོ་རང་གཉིས་ལ་བཏོན་མེད་རུང་སྒོར་མོ་160་ཁོས་འགྲོ་རོགས་ཉན་ཅིག་སྦ་ཁུག་ནང་ནས་དེ་རིང་ཉིན་མོ་དེ་ལ། འོ་འདི་འདྲའི་ཅིག་བསམ་བློ་བཏང་བྱས་སང་ཉིན་དུ་བ་ལ་མཉམ་དུ་ཐུག་པ་ཡིན་ནས་ཡང་སོ་སོ་བང་རེ་ཞིག་སྤྲད་དེ་ཡག་པོ་འདུག་བ་ཇ། འོ་ཇ་བཏུང་ཡ་ལ་ཧ་ལམ་མ་ས་མར་ད་དེ་སྐད། སོ་སོ་དེ་ལ་ཅིག་དེ་ཇ་ར་བཏུང་བྱས་སྐད་ཆ་ར་དེ་བཤད་ཡ་མ་བཤད་དེ་ཙམ་མ་ལམ་སང་སྟོབས་ལངས་འགྲོ་མཁན་དེར་འདུག་བ། དཔེ་ཐབས་སྐྱོ་པོ་འདུག་སོ་སོ་ངོ་ཚ་ཆགས་པར་དོགས་ནས་བཞིན་དེ་འདྲའི་འགྲོ་མཁན་ཡིན་ན་ངོ་ནས་བསམ་བློ་བཏང་ཡིན་ད། ངས་དྲང་པོ་ལབ་ཀྱི་ད་ཁོང་ཆོ། དེ་གནོད་གནས་བྱས་ཡ་མེད་རེད། ང་ཚོ་ཡིན་པ་དེ་ཤེས་དགོས་རེད་བ། ང་ཚོ་རྫུན་མ་རྩ་བ་ནས་ཤེས་ཀྱི་མེད་རེད་བ། དེ་འདྲ་ང་ཚོ་མཐོང་ཚར་རེད་བ། འོ་དེ་འདོད་དེ་འདྲའི་བྱེད་མཁན་ཞིག་མི་བྱས་ནས་ཁོ་རང་ཡིན་ནས་སྐྱག་པོ་ཆོད་རེད། མི་ཚོགས་ནང་ལ་ཟ་ས་འཐུང་ས་དེ་འདྲའི་ནང་ལ་ཚུད་མ་རེད་ད་བྱས་ལ། འོ་ད་ཁོ་མི་དེ་འདྲའི་བདག་པ་རེད་དེ་ཕྱིར་གཏོང་མ་རེད་ཆག་ལངས་འགྲོ་གི་རེད། སྐད་ཆ་བཤད་ཀྱི་དོན་དག་ཞིག་དྲན་འཕྲོད་འགྲོ་གི་རེད། དེ་རེད། ཁ་ཤས་འདུག་བ། སྦག་སྦག་མ་ནི་མ་ཤ་ཇ་དེ་གཏོང་སྐྱིད་པོ་ཞིག་དེ་ཨ་ནི་ཧ་ཧོ་རེ་ཆ་ཤས་ཨ་ཅེ་སྒོ་ར་འཐོམ་ཆ་ཨ་ནི་ཕོན་ར་ལས་སུ་འགྲོ་ག་ཞིག་འདུག་བ། འགྲོ་དུས་ཙམ་པར་ཁ་ཅིག་རེད་པེ་ཤ་མ་རེད་འགྲོ་ཤོར་ད་དེ་དེ་ངའི་སྙིང་རྗེ་ཉམ་ཆུང་བ་དེ་བུ་ར་རྩིས་རྒྱག་གི་རེད་བ། དེ་འདྲའི་རྩ་བ་གནང་རྒྱུ་ཡོད་མ་རེད་ད་འོ་ནས་རྗེས་མ་རོགས་པ་རག་མ་རེད། འོ་དེ་ཡིན་ཙམ་པ་གང་གཟབ་གཟབ་བྱེད་དགོས་རེད། ཡ་ད་རིང་ངས་ཇ་འདི་འདྲ་ཞིག་བཏུང་བ་ཡིན་ཏེ་ཁོ་ཚོས་སྤྲད་འདུག་བ་ཡ། ད་སང་ཉིན་ད་ང་ཡིན་ད་ཡིན་ད་100%ང་ཡིན་ད་ཟེར་ཆོག་རེད་བ་སྤྱིར་བཏང་། འོ་དེ་ནི་འོ་དེ་ཡིན་དུས་བསམ་བཏང་བར་འོ་དེ་འདྲ་ཞིག་བསམ་བཏང་ནས་ཕར་ཚུར་སྤྲེལ་ལད་བྱས་པ་ཡིན་ན་ཨ་ནི་དཔེ་སྐྱིད་པོ་རེད། ཨ་ནི་མི་ངོས་ནས་ལབ་ཀྱི་རེད། ཨ་ཁོ་ད་འགྲིག་གི་རེད་ཡ། ཨ་ཁོ་ད་འགྲིག་གི་རེད། ག་ཚོད་འགྲིག་གི་རེད། ཨ་ཁོ་ཉམས་སུ་མེད། ཨ་ཁ་ཤས་ལ་ཁོ་ད་ཅི་འགྲིག་མ་རེད་ད་མ་བིང་འཐེན་འགྲོ་འབྱོར་ད་སྤྱང་པོ་ཞུ་བ་ལབ་ཤོར་བ། མི་གིས་ག་ལེ་ག་ལེ་ག་ལེ་རྒྱབ་ཤུགས་རྒྱག་གི་རེད། མི་མ་འགྲིག་མཁན་རྩ་ལ་ཞེ་དྲག་ཞིག་བསྡད་གི་མ་རེད། ཧ་གོ་ཚར་བ་ད་མི་ཤུགས་ཆེ་གི་ཁོ་སྤྲད་དགོས་པ་ཅིག་ལབ་དུས་ཙམ་པར་སོ་སོའི་སྐྱིད་པོ་ཡོད་མ་རེད། སོ་སོ་ཧ་ད་གོ་དུས་གོ་མ་སོང་གཏོང་བསྡད་ག་ཆོག་རེད། ཡིན་ནའི་མི་གང་བྱུང་མ་བྱུང་བཤད་འདུག་གོ་ཡ་ཡིན་པ་རེད་བ་ཡ། ཡིན་ནའི་གོ་མ་སོང་གཏོང་དུས་གདོང་པ་འབག་རོགས་སྟོན་བསྡད་གི་འདུག་འོ་འདི་འདྲ་རྩ་བ་གནང་རྒྱུ་ཡོད་མ་རེད་ཞུ། སྤྱི་ཚོགས་ནང་བསྡད་པ་ཡིན་ན་འཇིགས་པ་འདྲ་བོ་བྱེད་དགོས་རེད། ཕར་སྤྲད་ཚུར་སྤྲད་ཧ་ཧོ་སྐྱིད་པོ་རེད། ལབ་རྒྱུ་ལོན་རྒྱུ་བསྡད་གི་མ་རེད། མི་ཕྱིན་པ་ཡིན་ན་ཨོ་ཁོ་ཡག་པོ་ཞུ་བ་རེད་ད་ཁོ་སྤྲད་ཡོད་རེད་ད་ཟེར་ཏེ། ད་ཅིག་འགྲོ་དུས་ཙམ་ཁོ་མ་བི་ཞུ་བར་ཁྱོན་ནས་སྤྲད་པར་ཆ་ཐེག་པ་ཅིག་སྤྲད་མ་རེད་ད་མི་ཡ་ཡོད་ཟེར་གྱི་སེམས་པ་བདེ་བ་ཡོང་ས་རེད། སྐྱིད་པོ་ཡོང་ས་རེད་བ། ཨ་ནི་དངོས་གནས་ཁྱེད་རང་ད་འགྲོ་ཚར་དེ་ཡིན་ནའི་ད་རྒྱབ་ལོགས་ནས་བཤད་མཁན་དེ་འདྲ་བཤད་དུས་ཙམ་པ་རྗེས་མ་ད་གོ་གི་རེད་བ། ཡང་མི་གཞན་པའི་ཐོག་ནས་ཨམ་ཅོག་གོ་དུས་ཙམ་པ་ལ་སོ་སོ་སྐྱིད་པོ་ཡོང་མ་རེད་བ། འོ་དེ་འདྲ། དེ་བྱེད་མཁན་ཚོས་ངས་བཤད་ཡོད་ད། འོ་དེ་འདྲ་སོ་སོ་བསམ་བློ་བཏང་ནས་དེ་འདྲ་རྩ་བ་ནས་བྱེད་རྒྱུ་ཡོད་མ་རེད་བཤད་ཡོད་ངས། ཨ་ནི་སོ་སོ་ལ་མིང་ཆད་ཡོད་དེ་སོ་སོ་བཟོ་རྒྱུ་ཡོད་མ་རེད། སོ་སོ་བཟོ་གི་དང་དེ་དེ་ཡིན་དུས་གལ་མ་རེད། གཏོང་ན་གཏོང་བ། ད་རེས་ཁོས་སྤྲད་སོང་ད་ཡ་ངས་ཇ་དེ་ག་གཏོང་ཡ། ང་ཇ་གསུམ་གཏོང་ཡ་དེ་མི་དེ་ག་གཏོང་ཡ་ཞེ་དང་ག་རེ་གལ་མི་འདུག་ཡ་ཡ་ད་རེས་ངས་སྤྲད་ཤོག་ཡ་ག་ཡ་རེད་ཡ། རྟག་པར་སླེབས་བསྡད་ཡོད་རེད། སང་ཉིན་ནས་གཞན་པ་འགྲིག་རོགས། འོ་དེ་འདྲ་དེ་འདྲ་སྐོར་ར་རྒྱབ་ན་སྐྱིད་པོ་རེད། ཨ་ནི་ག་རེ་ནི་སྐྱིད་པོ་རེད། མིང་ཡིན་ན་སྐྱིད་པོ་སླེབས་ཀྱི་རེད། ཨ་ཁོས་སྤྲད་ཡོད་རེད། ཁོ་ད་མ་ཉག་མེད་རེད། དེ་རེད་མ་རེད་གལ་མ་ཁོ་ད་ནམ་རྒྱུན་སྤྲད་བསྡད་ཡོད་ཟེར་ཕྱིར་འོ་འདི་རེད། འོ་ནི་ཡིན་ད། ཨ་ནི་ང་ཚོ་དཔེར་ན་ཆ་བཞག་ན་ད་དང་། ད་ང་རང་ཚོ་ཀེ་ལ་ཤི་པུར་བསོད་ནམས་ཚེ་རིང་ལགས་ཁོ་རང་གིས་ག་འདྲ་འདུག་སྐད་ཆ་མང་པོ་བཤད་ཡོད་དེ་དངུལ་ཚང་མ་ཁོ་རང་གནང་གི་འདུག་ཡག་པོ་རེད་དཀོན་མཆོག་གསུམ། དངོས་གནས་བསམ་བློ་བཏང་ན་ཁོ་རང་སྐད་ཆ་བཤད་ལ་དགའ་བོ་རེད་ད་ཅི་དང་། དེ་ཡིན་དུས་ཁ་ཤས་ཡང་སྐད་ཆ་དེ་མང་དྲགས་དེ་འདྲ་མ་འདྲ་དེ་བསམ་གྱི་ཡོད་དེ་ཡིན་ནའི་ཁོ་རང་སྐད་ཆ་བཤད་ཡ་ད་དེ་འདྲ་ཐོག་ལ་ཁོ་རང་འདོད་པ་བྱས་ཁོ་རང་དཔེ་སྐད་ཆ་བཤད་ཡ་མང་པོ་འདུག་ཡ། དེ་ནང་ལ་སྐད་ཆ་བཤད་རྒྱུ་དེ་ནང་ལ་ཡང་ཁ་ཤས་ཁ་ཤས་ཡག་པོ་དེ་འགྲུབ་ཡ་ཡོད་རེད་ཁོའི་སྐད་ཆ་ནང་ལ། ཚང་མ་སྐད་ཆ་དེ་མ་རེད་བ། ཕན་མ་ཐོགས་དེ་འདྲ་མ་རེད། ཕན་ཐོགས་ཡ་ཡོད་རྒྱུ་དེ་འདྲ་ཁ་ཤས་འགྲུབ་ཅིང་ཉན་གི་རེད་བ། འོ་འདིར་དང་། ཨ་ནི་ནས་གསོལ་ཇ་དེ་ཚོ་ཁོ་རང་ཞལ་འདེབས་ག་འདྲ་རྒྱག་གི་དང་ཡ་ང་ཡིན་ད་ཡིན་ད། སེམས་ཁྲལ་ཚང་མ་ང་ཡིན་ཡ་མ་བྱེད་མ་བྱེད་ང་ཡིན་ད་ལབ་དང་། འོ་འདི་འདྲའི་མི་འདི་འདྲ་དགོས་རེད་ད། འདི་འདྲའི་ནི་སེམས་མི་སྐྱིད་པོ་རུ་ནས་སེམས་ད་རེས་ཁོས་བྱས་པ་ནི་ཡ་སང་ཉིན་ད་ང་དངོས་གནས་སྤྲད་ཀྱི་ཡིན་ན་བསམ་ཁོ་འཚང་ཁ་རྒྱག་ད་རེས་བྱེད་ཀྱི་ད་སང་ཉིན་ད་ང་ཡིན་ད་ཡིན་ཟེར་ནས་ཁོ་སེམས་པ་ལ་སེམས་ཞིག་བསྡད་བསྡད་ཀྱི་རེད། འདི་ན་མི་མང་པོ་ཞིག་བལྟས་པ་ཡིན་ན་ལམ་སང་སྟོང་པ་ལམ་སང་ཁོས་རྒྱག་སྤྲད་ཀྱི་རེད། འོ་དེ་རེད། བྱས་ཙང་སྐུ་ཞབས་རང་ཞིག་འདུག་ཨ། སྐུ་ཞབས་དང་ཁོ་རང་ཚོའི་ནང་སྐུ་ཞབས་ལ་དཔལ་འབྱོར་ཡོད་རེད། ཡིན་ནའི་ང་ཚོའི་མི་སྐྱ་གི་པེ་ཤ་དེ་སྤྲད་དགོས་དེ་གལ་ཆེན་པོ་ཆགས་རེད། ག་རེ་ཟེར་ན་སྐུ་ཞབས་ནམ་ས་ཆོས་ནང་དེ་ཁོ་རང་ཆོས་དང་ཆོས་པ་རེད་བ། ཆོས་དེ་འདྲ་བྱེད་དུས་ཙམ་པ་སྐུ་ཞབས་ཀྱི་དངུལ་ཟེར་དེ་ཞེ་དྲག་ཟ་མི་ཉན་ད་བསམ་བློ་བཏང་བ་ན་རྣམ་པ་ཚོ། དེ་ག་རེ་ཟེར་ན་ཁོ་རང་ཚོས་སྐུ་ཞབས་ཀྱི་དངུལ་ཟེར་བ་དེ་བསམ་བློ་བཏང་བ་ན་ང་ཚོ་སྐོར་ཚིག་བར་ད་སྐོར་ལ་འགྲོ་གི་རེད་ད། འོ་ནས། ཆོས་གནང་ཡ་མ་རེད་སྐུ་ཞབས་ཀྱིས། སྐུ་ཞབས་ལ་ཕར་གནང་ཡ་ན་མ་གཏོགས་ཚུར་ཟ་ཡ་དེ་བསམ་བློ་དེ་རྩ་བ་ནས་བཏང་གི་ཡོད་མ་རེད་ད། འོ་དེ་ཁ་ཤས་ཀྱིས་ཚུར་ཟ་ཡ་བསམ་བློ་བཏང་ཡ་དེ་འདྲ་ཡོད་སྲིད་ར། ཡོད་རེད་ལབ་ཀྱི་མེད་ད། དེ་འདྲ་ཡོད་སྲིད་རེད་ལབ་ཡོད། འོ་དེ་ཡིན་དུས་དེ་ཐོག་ལ་ཡ་ག་རེ་ཡིན་མེད། ནམ་ཟླ་ཆོས་ངན་ཡིན་ཚར་བའི་རྗེས་ལ་གསོལ་ཇ་མཆོད་ཁང་ཕེབས་ནས་ཧ་ཧུ་ཞིག་སྐྱིད་པོ་བསྡད། སྐུ་ཞབས་གནང་གི་ཨོ་སྐུ་ཞབས་ཞུ་ཞུ་ཧ་ཧུ་སྐུ་ཞབས་མེད་ད་སྐུ་ཞབས་ལ་ཞུ་དུ་ཞུ་ད་ང་ཚོས་སྤྲད་དགོས་ཟེར། འོ་འདིར་ད། མི་སྐྱ་གི་ཡ་རབས་དེ་སྟོན་སྐུ་ཞབས་ང་ཡིན་ད་སྐུ་ཞབས་ལ་ཞུ་ད་ཨ་ཙི་སྐུ་ཞབས་ལ་མ་གནང་ད་ཟེར། འོ་འདི་ཆོག་རེད། ད་སྐུ་ཞབས་ཚོ་གི་ག་རེ་ད་ལྟ་དངུལ་ལས་དེ་ཞབས་བརྟན་དང་དེ་འདྲའི་གཏམ་མང་པོ་ཞིག་འགྲོ་དུས་དགོས་རེད་བ། མི་ཚང་མང་པོ་ཅིག་གྲོངས་རྒྱུ་དང་དེ་འདྲའི་གི་ཞབས་བརྟན་མང་པོ་བྱེད་དུས་ཙམ་པ་དེ་འདྲའི་དངུལ་འདི་ད་ང་ཚོ་གི་འདུག་ཟེར་ནས་སྐུ་ཞབས་ཚང་ཟས་བི་ན། དཔེ་མ་ཟད་ཉི་མའི་ཟ་གི་དང་། དངོས་གནས་དྲང་པོ་ཡིན་དཀོན་མཆོག་དེ་ཡིན་དུས་ཨ་ནི་སྐུ་ཞབས་ཟེར་གི་རེད། ག་ཡིན་ནས་ཁ་ཡི་བཏང་ཡ་ཡོད་མ་རེད། ད་བཏང་མཁན་མང་པོ་ཡོད་དེ་ཡིན་ནས་དངོས་གནས་བྱས་ན། སྐུ་ཞབས་ཁོ་རང་འཁྲབ་སྟོན་ག་རེ་བྱེད་བྱེད་པ་ཡིན་ནས་གང་ཅི་ཁོང་གིས་ཁོང་ལ་ཁ་བཏང་བ་ཡིན་ན་ནམ་ས་དེ་ལ་ཆོས་ཡོད་ར། དེ་ལ་ཁ་བཏང་པ་དང་ཁྱད་འདུག་ཁྱད་ཆེ་ཁོང་མ་རེད། དེ་ནི་ནམ་ས་དེ་བརྩི་དགོས་རེད། ག་ཚོད་མ་ག་ཚོད་སྐུ་ཞབས་འཁྲབ་སྟོན་ཡིན་ན་སྐུ་ཞབས་ནམ་ས་ཆོས་ཚར་བའི་རྗེས་ལ་ནམ་ཤི་དེར་བརྩིས་རྗེས་ནམ་ཨོ་ཁ་བཏང་ཡ་མི་འདུག་ད། ད་སྐུ་ཞབས་ཁ་བཏང་ན་ནམ་ས་ཆོས་དང་ཡ། དེ་འདྲའི་ང་ཚོ་ཉི་མའི་ས་རེད་ད་བསམ་ཡ་ཆོག་འོ་འདི་ཡིན་གཅིག་མིན་གཅིག་དྲན་དགོས་རེད། 100%ཚང་དགོས་རེད་དང་། ཁོ་རང་ག་རེ་འཁྲབ་ན་འཁྲབ་པ་རེད། ཡིན་ནའི་ཁོ་ལ་ཁ་ཞིག་བཏང་བས་ཁོ་སྡུག་ཅག་ཡིན་ནའི་ཁོ་ལ་ཁ་བཏང་ནས་ང་ཚོ་ཉི་མའི་ས་དགོས་རེད། ཁ་བཏང་ཆོག་ཁོ་རང་གི་ཐོབ་ཐང་ཡོད་མ་རེད། ང་ཚོ་མི་སྐྱ་ལ་དངོས་གནས་བྱས་ན། འོ་འདི་ཡིན་དུས་ཙམ་པ་རྩ་བ་ནས་ཁ་བཏུད་ནས་སྐུ་ཞབས་ལ་གུས་ཞབས་བྱེད་མ་ཐུབ་ནས་ཁ་མ་བཏང་། འོ་འདི་ཞུས་ད་ངས་འོ་ནས། འོ་འདི་རེད་ད་རྣམ་པ་ཚོ་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས། ད་རེས་ཉིན་མོ་འདི་ལ་ ཀུ་ཤི་ན་ང་ཧེ་རེད། ཨ་ནི་རྣམ་པ་ཚོ་ཧ་མ་གོ་དེ་འདྲ་ཡོད་པ་ན་ངས་ད་ལྟ་བརྙན་ཐུང་ཆུང་ཆུང་བཟོས་ནས་བཏང་ན་ཡོད། ཨ་ནི་འདི་ནང་ལ་ཅིག་གཟིགས་ན་དང་། ཨ་ནི་འདི་ངའི་ཡུ་ཊུབ་ནང་དུ་ཕར་ཁྱབ་ཡོང་དུས་ཙམ་པ་ལ་རྣམ་པ་ཚོ་ཡུ་ཊུབ་ཡོང་ངེས་ཧ་གོ་རོགས། ཨ་ད་རེས་ཧེ་རྡོག་གུ་ཚོ་ང་ཡང་ཧ་གོ་མ་སོང་། དེ་འདྲ་ཡོད་ད་ཁ་ཤས་ཆ་ངེས་དེ་འདྲ་གོ་མ་ཚོད་ཅག་ཐོབ་རྒྱག་ལས། ཨ་ཙི་ང་ནི་མགོ་ཚོས་མ་ད་རེས་དེ་ཁོ་རང་གི་འདུག་ཟེར་ནས་ཡུ་ཊུབ་ནང་འདུག་ཟེར་ནས། ཀུ་ཤི་ན་ང་ཧེ་རེད་གསུངས་སོང་མ་གཏོགས་ང་ཚོ་ཧ་གོ་མ། ད་ཡིན་ད་ད་མགྱོགས་པོ་མགྱོགས་ད་བྲེལ་བྲེལ་བྱེད་པའི་དུས་ཚོད་ཟིན་ད་ད་འགྲོ་བར་ཟ་ཞེས་དངོས་གནས་གཟབ་སྤྲོས་རེ་བྱོས་ཤིག་དྲན་ཡོད། དངོས་གནས་དུས་གཅིག་ལ་གཟབ་སྤྲོས་ཤིག་སྤེལ་ནས་ཕ་གི་ཀུ་ཤི་ན་འགྲོ་ཡ་ན་འདི་སྐྱིད་པོ་རེ་ཞིག་འདུག་དངོས་གནས་བསམ་བློ་བཏང་བས་ན་མ་རེད། ཅིག་གསར་བ་རེ་ཞིག་གོན་ཅིག་ཡང་ཅིག་ཧེ་ཟེར་མཁན་དེ་ལ་མི་སྣ་མེད་ན་ཚོ་ལེགས་རོགས་ཡ། བུ་མོ་ཡིན་ན་ཅིག་གཟབ་སྤྲོས་རེ་སྤེལ་ཅིག་འགྲོ་བར་ད་ཡིན་གཅིག་མིན་གཅིག་ནང་ལ་རྐུབ་བཙུགས་ཏེ་ཏུ་རུ་བཏང་བསྡད་རྒྱུ་ཡོད་མ་རེད། ཐེ་བོ་རེད། གསར་བརྗེ་འདྲ་མ་འདྲ་མི་འདྲ་མ་འདྲ་ཐུག་སྲིད་རེད། འདི་ན་སོ་སོ་ཡང་ན་སོ་སོ་དགའ་རོགས་རེ་མེད་པ་ན་དགའ་རོགས་ཡོང་སྲིད་ཀྱི་རེད་བཤད་ཐུབ་མ་རེད། འོ་འདི་ག་དེ་འགྲོ་ཧེ་ཟེར་མཁན་ད་བ་ཛ་ཕྲུ་གུ་ག་བ་ཡིན་ནའི་ཡིན་གཅིག་མིན་གཅིག་ཐེབས་དགོས་དང་ང་ཚོ་བུ་བུ་མོ་ཚོ་གཟིགས་ག་ཕེབས་དགོས་གལ་ཆེན་པོ་ཞིག་ད་རེད། འོ་འདི་འདི་ཙམ་པ་ལ་ནི་ཕར་ཕྱོགས་ཚུར་ཕྱོགས་ཐུག་གཅིག་གཅིག་དགའ་ཝའོ། དེ་ནས། གནས་ཚུལ་ཡོང་གི་ར་ཡང་ཕོན་རེ་བཏང་ག་བྱས་དེ་ར་བ་འབྲེལ་བ་ཟེར་ནས། འདི་མ་ཟད་ད་ལྟ་སྤྱི་བཏང་གི་ར་བ་ངས་རྣམ་པ་ཚོ་ཞུ་ཡ་ག་ཡིན་ཟེར་ན། མེ་ལ་ཟེར་དང་དེ་འདྲ་མང་པོ་ཞིག་འདུག་བ། དེ་འདྲ་ལ་འགྲོ་དགོས་ད་གལ་ཆེན་པོ་ཞིག་རེད་ད། ད་ལྟ་རྒྱ་གར་མེ་ལ་ཟེར་ཅིག་ཚུགས་དུས་ཙམ་པ་རྒྱ་གར་མེ་ལ་དེ་མེན་དེ་ག་རེ་ཟེར་ན། ཕ་མ་དེ་ཚོ་བུ་དང་བུ་མོ་གཉིས་པོར་བཏང་གི་ལྟད་མོ་བཏང་བཏང་ཡ་ག་རེ་ཟེར་ན་ཕར་ཕྱོགས་ཚུར་ཕྱོགས་ཐུག་དགོས་བ། ཡ་ཕ་གི་ཨོ་ཀེ། སྐལ་བཟང་གི་བུ་མོ་དེ་མ་རེད་ཟེར། ཨོ། དེ། བྱམས་པ་ལགས་བུ་དེ་རེད་བ་ཟེར། ཁོ་རང་གཉིས་དེ་ཐུག་བྱས་སྐད་ཆ་རེ་བཤད་བྱེད་དུ་མ། དེ་འདྲ་དེ་འདྲ་ཐུག་ནས་ནི། ནང་ལ། སྐད་ཆ་རེ་ཞིག་ལེན་ཆང་ས་འདྲ་བོ་བྱས་ཡང་རྒྱ་གར་དུས་ཚོད་དེ་འདྲ་རེད། རྒྱ་གར་ལ་ཨེ་འདྲ་འདྲ་བོ་ཞིག་མེ་ལ་བཏང་ཞིག་རེད། གང་ཟེར་ཁོ་རང་ནང་ཁུལ་འཆམ་པོ་ཆགས་པ་ཕ་མ་ལ་བཤད་འདི་འདྲ་འདི་འདྲ་འདུག་ལབ་འདི་ལ་ཡང་མ། སློང་རེ་ར་བྱས་དེ་འདྲ་བྱས་ནས། ཡིན་ནི་མིན་ནི་མེ་ལ་ལ་ཆགས་དགོས་རེད་ཞུ། འོ་དེ་འདི། འདི་བུ་དང་བུ་མོ་དེ་ཚོ་པུ་ར་སོ་སོ་མནའ་མ་ག་རེ་དགོས་སོ་སོ་ཁྱོ་ག་ག་རེ་དགོས་འདི་མེ་ལ་ལ་ལྟ་གི་འདུག་བ་རྒྱ་གར་གི། འདི་ནི་གཅིག་པ་ནང་བཞིན་ང་ཚོ་ཡིན་ནའི་ད་ག་ནང་བཞིན་ཕར་འགྲོ་དང་། འཆམ་འཆམ་ར་ཕྱིན་ཕ་གི་མེ་ལ་དེ་འདྲ་བྱས་ཨ་རེ་སོ་སོ་བུ་དང་བུ་མོ་ཐུག་ར། ཨོ་དེ་ནས་སྐད་ཆ་བཤད་ཡ་རེད། ནམ་རྒྱུན་བཤད་མ་མྱོང་ནས་ད་རེས་ཐུག་ཟེར་ནས་ཡ། མེ་ལ་ཟེར་ག་ཕེབས་རེད་ཟ་བྱས་ཁ་དེ་སང་སེ་བྱེད་དགོས་དང་། ཨོ། ཁ་དེ་སྤོ་རོ་བཏུམ་དེ་ཡོད་མ་ཁ་ཡི་གདངས་དགོས་རེད། ཨ་ནི་སྐྱིད་པོ་རེད། ཕ་ཆོས་དེ་བསམ་གི་རེད་ཨོ་ཀེ། བུ་ལགས་དེ་རིང་ཀུན་སྤྱོད། ང་ངོ་ཤེས་མེད་དང་ནས་འདྲ་ལས་རེད་ཅེས་སྐད་ཆ་བཤད་གི་འདུག་ཟེར། ཕ་ཆོས་ལ་སེམས་པ་དགའ་གི་རོགས་མ་ཤེས་ན་ཨ་ནི་ཕ་གིའི་དུ་སྐད་བཤད་དེ་འདྲའི་སྐད་ཆ་ཐོག་ལ་ནི་འབྲེལ་བ་ར་ཆགས་ཨ་ནི། དེ་རུ་ཨ་ནི་ནམ་རྒྱུན་ང་རང་འགྲོ་སྟངས་ག་འདྲ་ཡིན་ན། བཀྲ་ཤིས་བདེ་ལེགས་ཞུ་ལ་ཟེར་ཅང་། བཀྲ་ཤིས་ནམ་མཁའ་ནས་ཕེབས་སོང་ཟེར་ཅང་། ནམ་མཁར་ཚུར་ཕེབས་སོང་ན། ལྷ་མོ་ཕེབས་ཟེར་ཡ་ཞིག་ར་ནི་ད་བུ་མོ་ཚོ་ལ་ལྷ་མོ་རུ་བརྩི་གི་མ་མ་རེད་རོ་ཡ། འདི་ཟེར་ད་འདི་འདྲ་འདི་འདྲ་ཞིག་ཐུག་རོ་བ་ར་ནི་སྐྱིད་པོ་རོ་འདི་ཚོ་ངོ་མ་རེད། མི་ཚེ་ཟེར་མཁན་འདུག་འགྲོ་དགོས་པ་དང་སྐྱིད་པོ་རོ་ནི། འོ་དེ་སེམས་པ་དང་ཟེར་མཁན་འདི་ནང་ལ་རོ། སྐྱིད་པོ་དྲན་ཤེས་པ་དགོས་རོ་མངོན་སུམ་པར་ད། སྡུག་པོ་ཡོང་ཡ་ཡིན་པར་དེ་ཡིན་ན་སྐྱིད་པོ་དྲན་དགོས་དེ་གལ་ཆེན་པོ་ཞིག་རེད། སྡུག་པོ་མེད་པ་སུ་ཞིག་ལ་ཡོད་མ། སྡུག་པོ་ཡོང་གི་རེད་དཀོན་མཆོག་སྡུག་པོ་ཡོང་ཙང་སོ་སོ་གི་ཅིག་བཅོས་ཐུབ་ཀྱི་མི་འདུག་ནས་ཡང་། མི་མང་ལ་སྐད་ཆ་བཤད་དགོས་ནས། མི་མང་ལ་འདི་འདྲ་བྱེད་ང་འདི་འདྲ་འདི་འདྲ་བྱེད་ཟེར། རོགས་པ་བྱེད་རོགས་བྱེད་ལ་ཁྱེད་ཁྱེད་ཡོད་མ་འདི་འདྲ། ཁྱེད་ངོ་ཚ་བའི་ཅི་གང་ཡོད་མ་རེད་ད་བསམ་བློ་དངོས་གནས་ཅི་གང་ངོ་ཚ་བའི་མ། མི་མང་ཁ་ཤས་དགའ་དེ་ངས་ཁ་ཤས་དགའ་ངས་ཁ་ཤས་ཀྱིས་རོགས་པ་བྱེད་ཀྱི་རེད་ཁྱེད་རང་ལ་དངོས་གནས། ཁྱེད་རང་གནས་སྟངས་འདི་རེད་ཅེས་འདུག་བསམ་པ་དེ་དཀོན་མཆོག་བྱེད་ཀྱི་རེད། ད་སྡུག་པ་ཅིག་ནི་མོ་ཤི་རང་དེ་རེད། ད་དེ་ལྟ་སོ་ཡོད་མ་རེད། 50ཡག་པོ་རེད་50སྡུག་ཅག་རེད། དེ་གཉིས་བར་འདུག་འགྲོ་དེ་རེད། དེ་ཁྱེད་ཀྱིས་ལྟ་ཡ་མ་འདི་ཚོ་དངོས་གནས་དང་། སོ་སོའི་ཐོག་ལ་གནས་ཚུལ་ག་རེ་ཆགས་ཟིན་དེ་ཐད་ཀར་དུ་ཤེས་དགོས་ཐག་ཁོ་རང་། ཨོ། འདི་བཤད་ཚར་རྗེས་འདི་མི་མང་གི་རྩིས་རྒྱག་རྩིས་ར་རྒྱག་རེད། རྩིས་རྒྱག་ཡ་མ། ཁ་ཤས་ཅིག་སྤྲད་ཀྱི་རེད། ཁ་ཤས་ཅིག་སྤྲད་ཀྱི་མ་རེད། འདི་རེད་ད་འགྲོ་སྟངས་ད་ག་རེད་དངོས་གནས། འོ་ད་ཁ་ཤས་ཅིག་གིས་དཀྲུག་ཤིང་རྒྱག་གི་རེད། ཁ་ཤས་ཅིག་གིས་ཡག་པོ་རེད་ལབ་ཀྱི་རེད། དངོས་གནས་རེད། འོ་འདི་འདྲ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ག་དུས་ཡིན་ནའི་རེད་བ། སོ་སོའི་ཐོག་ལ་ད་ནི་ག་རེ་ཡིན་ནའི་གཟབ་གཟབ་བྱེད་དགོས་འདུག་གལ་ཆེན་པོ་ཞིག་རེད། ད་མི་ལ་སྐད་ཆ་བཤད་སྟངས་ཤིག་སྦྱོར་བ་འདི་ཞེ་པོ་རེད། སོ་སོ་མི་དེ་ལ་རླུང་ག་ཚོད་ལངས་གི་ཡོད་ནའི་སྐད་ཆ་ཡག་པོ་བཤད་གལ་མ་རེད། འོ་ནས། ཁོ་རང་ག་ཚོད་ཚུར་སྡུག་ཅག་ལབ་གི་ཡོད་ནའི་ད་ག་ནང་བཞིན་ཁོ་ལ་གད་མོ་ཙེག་ཅིག་བསྡད་གལ་མ། ཉི་མ་གཅིག་ཁོ་རང་ཁོ་རང་ཧ་གོ་རང་ཁོ་རང་མགོ་བཏགས་གི་རེད། འདི་འདྲའི་མགོ་བཏགས་ཡ་བཟོ་ཐུབ་པ་གི་སོ་སོས་བཟོ་དགོས་པ་རེད། མི་དེ་ཡག་པོ་ཆགས་ཀྱི་རེད་བ་བྱས་ཏེ། ག་ཚོད་ཁྱོད་རང་སྡུག་ཅག་བྱས་ཁྱོད་རང་ག་ཚོད་སྡུག་ཅག་བྱས་ནས་ད་ག་ནང་བཞིན་མི་དེ་ལ་གད་མོ་ཙེག་ཡག་པོ་བྱས་ཏེ་ད་ཉི་མ་གཅིག་ཁོ་རང་སེམས་པ་ཕངས་ཀྱི་རེད། ངས་མི་ལ་འདི་ག་ཁ་བཏང་ཡིན། ཁོའི་ཐོག་ལ་ཞིག་མང་པོ་ཞུ་ཞིག་ལབ་ནས་ཁོས་ང་ལ་འདི་ག་ཚིག་གཅིག་ཀྱང་བཤད་མ་སོང་། ཡིན་ནའི་ང་ད་ལྟ་གད་མོ་ཚིག་བྱེད་འདུག་འོ་ན་དེ་འདྲ་ད་ངས་དཔེ་ནོར་བཞག་སོང་། ཁོ་རང་ཁོ་རང་འགྱོད་པ་སྐྱེས་རེད། འགྱོད་པ་སྐྱེས་ནས་ཁོ་མི་དེ་ཡག་པོ་ཆགས་ཡོད་རེད། འདི་མི་དེ་ཡག་པོ་ཆགས་ཡ་དེ་སུས་བཟོས་རེད། ཁྱེད་རང་གི་ལན་ཁྱོན་མ་བརྗེད། ཁྱེད་རང་གད་མོ་ཚིག་བྱེད་ཡ་དེ་ཁྱེད་རང་གིས་བཟོས་ད། ཨ་ནི་འདི་རྗེས་ལ་མི་དེ་ཁྱེད་རང་དཔེ་མ་སྲིད་དགའ་པོ་ཆགས་རེད། མི་གཤིས་ཀ་ཡག་པོ་དཔེ་མ་སྲིད་འདུག་ཨ་བསམ་ནས། མི་འདིས་ང་ཡག་པོ་བཟོས་སོང་ཟེར། ང་འདི་ག་སེམས་པ་སྡུག་ཅག་ཡོད་དེ། ང་སེམས་པ་སྡུག་ཅག་དེ་མི་འདི་གིས་ང་དཔེ་མ་སྲིད་སེམས་དེ་དཀར་པོ་བཟོས་ཟེར་ཞུ་ར། ད་མ་ཏླབ་མི་ལ་ཆས་གོས་བྱེད་སྟངས་དང་དེ་འདྲ་གཞི་ནས་ད་ང་ཤེས་ནས། ཨ་ནི་མི་ལ་གད་མོ་ཁེག་བྱེད་སྟངས། མི་ལ་ཞོགས་ཀས་བཀྲ་ཤིས་བདེ་ལེགས་དང་ལབ་ཡ་དང་ཅིག་ཡོད་ར། ད་མི་ལ་རྣམ་འགྱུར་སྟོན་ཡ་དང་འདི་དཔེ་འགྱུར་བ་འགྲོ་སོང་ཟེར་ཞུ་ར། མི་འདི་གིས་བཟོས་ཟེར་ཞུ་ར། འོ་འདི་འདྲ་བཟོས་སྡོད་ཀྱི་ཐབས་ཤེས་བྱེད་དགོས་ད། ང་རང་ཚོ་མི་ཨ་ནི་འདི་ལབ་ཡོད་ད། ད་ཕར་ཕྱོགས་དེ་སྡུག་ཅག་ཞུ་ལབ། དེ་ནས་ཕར་ཕྱོགས་དགྲ་ཤ་ལེན། འདི་ནས་ཕར་སྡུག་ཅག་བཤད་དེ་ན། ནམ་ཡང་ཡག་པོ་ཡོང་ཡ་མ་རེད། ཉི་མ་གཅིག་སྡུག་ཅག་འདི་ལས་སྡུག་ཅག་ཆེན་པོ་ཆགས་ཉེན་ཁ་རེད། འོ་འདི་ཡིན་དུས་ཙམ་པ་ལ་ཚུར་སྡུག་ཅག་བཤད་ཀྱི་འདུག་ན་ཕར་མ་བཤད། གལ་ཡོད་མ་རེད། བྱང་ཆུབ་སེམས་ཀྱི་དེ་ཡིན་བསམ་ནས་བཞག་དགོས་རེད། ལམ་སང་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ཨ། ལམ་སང་ང་དགོས་མ་གསུང་གི་འདུག་ཨ། དེ་ཡིན་དུས་ཁོང་དགོས་མ་གསུང་མེད་དེ་ག་རེ་ཟེར་ན། ཞི་བདེར་འགྱུར་ཟེར་བ་རེད། ཁོས་ག་རེ་བཤད་ནས་ཁྱད་མ་བཞག་ཟེར་བ། ཁོ་རང་རླུང་དེ་ཉི་མ་གཅིག་ཆག་འགྲོ་བ་རེད། ཉི་མ་གཅིག་ཆག་ནས་ཁྱེད་རང་རང་རྩ་ལེགས་རེད། དགོངས་དག་ཐུགས་བདེན་ཞུ་བ། གད་མོ་ཚིག་ཆག་དེ་དུས་ག་རེ་ཟེར་ན། ཁྱེད་རང་གི་མི་དེ་ཡག་པོ་བཟོས་ད། འོ་འདི་ཧ་གོ་ཆོག་རེད། ཁྱེད་རང་གི་མི་དེ་ཡག་པོ་བཟོས་ནས་ཚུར་ང་ལ་དགོངས་དག་ཐུགས་བདེན་ལབ་ནས་ཁོ་མི་དེ་ཡག་པོ་ཆགས་ཟེར་ད། ད་འདི་ནས་བཟུང་ནས་མི་དེ་སྡུག་ཅག་རྩ་བ་དྲན་མ་རེད། ཚང་མ་ཡག་པོ་བྱས་དང་ནི། དེ་ཞལ་འདེབས་འགྱེད་འདྲ་བོ་རྒྱག་ཡ་དང་དེ་འདྲ་འདྲ་བོ་དང་། ཨ་ནི་མི་ག་འདྲ་ཕེབས་ཡིན་ནས་དེ་ཚོ་ལ་གུས་ཞབས་བྱས་ད་པུ་ར་ཁོ་ཧ་གོ་རེད་ད། འདི་ཧ་ག་ནས་གོ་རེད། ཁོ་ང་ལ་སྡུག་ཅག་ལབ་ལ་ཉེ་གི་ངས་ཁྱོན་ནས་ཡག་པོ་གད་མོ་ཚིག་བྱས་སྡུག་ཅག་བྱས་མ་ལབ་འདི་རྐྱེན་གྱིས། ངེད་ཀྱིས་ཁོ་ཡག་པོ་བཟོས་པ་རེད་བཤད་ཆོག་འོ་འདིར་དང་འདི་ཡོན་ཏན་ཆེ་རེད། སློབ་སྦྱོང་ཡིན་གཅིག་མིན་གཅིག་ཁྲིད་ཅིག་བྱས་པ་མ་རེད། དེ་འདྲས་ཅིག་བྱེད་ཐུབ་པ་འདི་སློབ་སྦྱོང་ཤུགས་ཆེན་པོ་ཆགས་སོང་། ཧ་གོ་སོང་རྣམ་པ་ཚོ། ཟབ་ཟིན་ད། ད། ཨ་ནི་སྐྱིད་པོ་བྱེད། དངོས་གནས་ཞོགས་ཀས་ཡར་ལངས་ཁ་འདོན་བྱེད། བྱེད་མ་ཐུབ་ནས་པ་སེམས་དེ་བཟང་པོ་ཞིག་བསྡད། སོ་སོ་འཁྱམ་འཁྱམ་ཕྱིན་གལ་མ་རེད། ཁ་ཤས་ཁ་འདོན་མ་བྱེད་མཁན་ཡོད་རེད། དཀོན་མཆོག་ག་ཚོད་ལབ་ནས་མ་བྱེད་བྱས་སོ་སོ་འདི་ཡར་མར་འདི་ཕུ་སུ་དོ་ན་ཁོ་བསྡད་དེ་འདི་ནས་འདི་ཚོ་ཕུ་སུ་དོ་པོ་བྱས་མ་རེད། ཁ་འདོན་བྱེད་མཁན་མེད་པས་ནས་ཕྱི་ལོགས་ལ་ཕར་ཐད་སྐོར་ར་བརྒྱབ། མི་དེ་ཚོ་འདི་གད་མོ་སེག་སེ་བསྡད། སོ་སོའི་སེམས་པ་སྐྱིད་པོ་ཞུ་བར་ཞུ་གི། འདི་ནས་བྱས་ཕར་ཕྱོགས་དེ་དགའ་པོ་ཡོད་ཆགས། གད་མོ་ཚིག་ད་རིང་ང་དཀོན་མཆོག་ཞོགས་ཀས་ལམ་ཁ་ལ་འདུག་སྐོར་ར་འདུག་འགྲོ་དུས་ཙམ་པ་མི་ཡག་པོ་ཞུ་ཐུབ་སོང་ད་བསམ། ག་རེ་ཐུབ་སོང་། མི་གད་མོ་ཚིག་ཚིག་ཞུ་ཐུབ་སོང་རྗེས་ད་དེ་རིང་ང་ལམ་ཡག་པོ་འགྱུར་ཡས་ཡོད་ད་ཟེར་རྗེས། འོ་འདི་འདྲའི་བསམ་ཡས་དེ་འདྲ་ད་ཁ་ཤས་གད་མོ་ཚིག་ཚིག་ཨོ་ད་རིང་ང་འོ་ནས་ཡག་པོ་བྱུང་སོང་། ད་རིང་ཉིན་མོ་འདི་ལ་ང་ལམ་ཕལ་ཆེར་ག་རེ་ཡིན་ནའི་ལམ་འགྱུར་ཡག་པོ་ཡོད་ས་མི་ཕལ་ཆེར་ཁ་ཚིག་ཚིག་བྱས་སོང་ད་ཟེར་ཤོར་བ། འོ་འདི་འདྲའི་གི་ཐོག་ནས་ལམ་འགྱུར་ཡས་ཡོད་ད། འོ་འདི་ཨ་ནི་ག་དུས་ནས་རེད་བ། ཨ་ནི་རྣམ་པ་ཚོ་སུས་ནས་ང་རང་ཚོ་བོད་པ་སུས་ནས་ཨ་ནི་སེམས་པ་སྐྱིད་པོ་ཞུ་རོགས་བྱེད་ཤེས་པ་ཡིན། འོ་ནས་མི་ཚེ་ནས་འདི་གནས་ཚུལ་མང་པོ་ཡོང་གི་རེད་དེ། ཨ་ནི་ན་ཚ་བྱས་ཤོར་བ་འདི་སེམས་སྐྱིད་པོ་བསྡད་ཤེས་ན་ན་ཚ་དེ་ཞེ་དྲག་ཉུང་ཉུང་རེད། ཁག་པོ་ཞེ་དྲག་རེད། སླེབས་ཐུབ་ཀྱི་མ་རེད་མང་པོ། འོ་དེ་ཡིན་དུས་ཙམ་པ་སོ་སོ་ན་ཚ་ཡོད་དེ་འདྲ་ཡིན་པ་འདྲ་སྡུག་བསྔལ་མ་འཁྱེར་བ་བྱས་ཕྱི་ལོགས་འཁྱམ་སྐོར་ར་ཕེབས། འཁྱམ་འཁྱམ་ཕྱིན་སྨོན་ལམ་བརྒྱབ། དེ་ནང་བཞིན་གྱི་ཨ་ནི་གཟུགས་པོ་འདི་ཚོ་ལ་འཕྲོད་བསྟེན་ཡག་པོ་ཞིག་སྤྲད། ན་ཚ་རང་བཞིན་པའི་ག་ལེ་ག་ལེ་མར་འཇོམས་འགྲོ་རེད་འོ་ནས། འོ་འདི་འདྲའི་གི་འགྲོ་ཐུབ་པའི་ཐབས་ཤེས་ཡིན་མིན་བྱེད་དགོས་རེད། དེ་ཚེ་ན་དེ་ངས་རང་ཤབ་ཡར་ལངས་རོགས། ན་ཚ་ཡོད་ན་ཚ་མི་འདུག་མདོག་མདོག་ཅན་གཅིག་འགྲོ་བཤད་ཆོག་རོགས། ཁོ་གོམ་ཡས་རོགས། གོམ་པ་ག་ཚོད་བརྒྱབ་ཡིན་ནས་ད་ག་ནང་བཞིན་གྱི་འཕྲོད་བསྟེན་ལ་ཕན་དགོས་རོགས། འོ་འདི་འཕྲོད་བསྟེན་ཕན་དེ་སོ་སོའི་ན་ཚ་དེ་ག་ལེ་ག་ལེ་ག་ལེ་བརླག་འགྲོ་བརླག་འགྲོ་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ད་ཕྱི་ལོགས་ལ་མར་འགྲོ་ཙམ་པ་ཨོག་སི་ཇན་ཕེ་རེཤ་ཕེ་རེཤ་རག་གོ་རོགས། གསར་པ་གསར་པ་རག་གོ་ར། དེ་ནས་སོ་སོ་ཨོག་སི་ཇན་སྡུག་ག་དེ་ཕར་ཅིག་གསར་པ་ཚུར་ལ་འདི་ཚང་མ་འདི་འཕྲོད་བསྟེན་རེད་བ་ད། རྟག་པར་དུ་འཕྲོད་བསྟེན་ན་ཁོ་བརྗེ་པོ་རྒྱབ་འགྲོ་ནང་ལོགས་ལ་ན་ཚ་དེ་ཚོ་པོ་ར། ག་ལེ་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 དུས་སུ་མར་བརླག་འགྲོ་ར། དུས་སུ་བརླག་འགྲོ་ཨ་སོ་སོའི་གཟུགས་པོ་དེ་ཡང་དེ་ག་དེ་ཡང་དུ་ཆོད་རེད། ཡང་དེ་ཡང་དུ་ཆོད་དེ་ནས་ང་རེ་ཆགས་རེད་ད། མ་རེད། ཨ་དེ་ཚོ་འཁྲབ་དང་དེ་ཚོ་འཁྲབ་དང་སྐྱིད་པོ་སྐྱིད་པོ་ར་དེ་ཚོ་པས་དེ་འདྲའི་ར་ཅིག་སྐོར་ར་ར་རྒྱབ་པ་དུ་ཟེར་འདྲའི་ར་ཅིག་བྱས་ཟེར་ཨོ་དེ་ཅིག་ལོས་དང་ད་དེ་ལ་སྐྱིད་པོ་ག་རེ་དགོས་རེད་ད། དངུལ་མེད་པ་ཡིན་ནའི་སོ་སོ་སེམས་པ་བདེ་བ་བཞག་ན་འདི་ཡག་པོ་རོགས་ནས་སྐྱིད་པོ་རོགས་ནས་ཟ་ཡ་དང་འགྲིག་བྱུང་འགྲིག་གོ་ར་གལ་མ་རེད། འོ་ནས་སོ། ཡ་གལ་སྲིད་མེད་པ་ཅིག་ཁག་པོ་ཞུ་ཁྱད་མེད་ན་གལ་མ་རེད། སོ་སོ་བོད་པའི་མི་མང་ཡོད་རེད་སོ་སོ་འོ་ནས། སྐྱོབ་གསོ་ལ་བསམ་བློ་བཏང་མཁན་བོད་པའི་མི་མང་ཡོད་རེད། གལ་མ་ལག་པ་བཀྱག་དཀོན་མཆོག་དཀའ་ངལ་བྱུང་བ་རེད་གལ་མ་རེད། ངོ་ཚ་བོ་མ་རེད། ཤར་རྒྱག་ཡ་གསུང་བཤད་གནང་ཞིག་ད་འགྲིག་འགྲོ་གོ་དཀོན་མཆོག་ད་ངས་དྲང་པོ་ཡིན། ཁ་ཤས་དེ་འདྲ་བཤད་མ་ཐུབ་བྱས་པས་འདུག་འདི་པས་འཚོ་བ་སྐྱོ་པོ་བྱས་བཤད་མ་ཐུབ་བསྡད་དེ་ང་མང་པོ་ཡོད། ཁ་ཤས་སྒོམ་རྒྱག་མཁན་དེ་རེད། སྒོམ་ཞེ་དྲག་རྒྱག་པས་ན་ཨ་ནི་སྡུག་ཅག་ཆགས་ཨ་ནི་གྲོངས་འགྲོ་གི་རེད། ཡོང་གི་མ་རེད། ན་ཚ་དེ་ཡོད་ཚུལ་ཙམ་པ་ལས་སོ་སོ་ཅིག་རེད་ཤག་བསམ་ས་སོ་སོ་དངུལ་མེད་པས་ན་ཨ་ནི་མེད་པས་ན་བྱས་མེད་རེད། ཐད་ཀར་དུ་ལག་པ་བརྐྱངས་བཤད་ཤར་རྒྱག་དཀོན་མཆོག་འོ་འདི་འགྲོ་སྟངས་རེད། གལ་ཡོད་མ་རེད། འོ་ད་འདི་ཡིན་དུས་ཙམ་པ་ཡག་ག་ཅིག་དཀོན་མཆོག་རོགས་པ་བྱེད་ཀྱི་རེད། སྡུག་ག་ཅིག་ཁོ་མོ་ཤི་དྲངས་བསྡད་ཀྱི་རེད། ཁོ་མི་ཚེ་ཁོ་རང་སྡུག་ག་བྱེད་བསྡད་མཁན་ཅིག་ན་ཁོ་མོ་ཤི་ཁོ་རང་དྲངས་བསྡད་ཀྱི་རེད་མ་གཏོགས་ཁོའི་ཐོག་ནས་ལག་པ་ཐོག་ནས་རག་ཡག་གི་དེ་ཉི་མ་ཤར་ཡ་ཡོད་མ་རེད། ཉི་མ་ཤར་ཡ་མེད་རྒྱུ་དེ་འདྲ་ཐོག་ལ་ཡ་ནི་གལ་ལབ་དགོས་ཡ་ཡོད་མ་རེད། ཅི་ད་ཁོ་རང་སྡུག་ཅག་འཕྲད་མ་རེད། ཁོ་རང་འཕྲད་མ་རེད་མ་གཏོགས་ང་ཚོས་དེ་འདྲའི་ཁོ་འགྲེལ་བཤད་རྒྱག་དགོས་གལ་རྒྱུ་མཚན་ཆགས་ཀྱི་མ་རེད། དེ་གལ་ཡོད་མ་རེད། འོ་ངེད་ལ་སོང་དོན་དུ་ངེད་ལ་སོང་སྡུག་ག་ག་ཚོད་བྱས་ན་ཕར་བསྡད་ནས་ཤེས་རྒན་མོ་ཚེ་ད་བྱེད་ད་ཉི་མ་གཅིག་ཁོ་རང་ཤི་མེད་ཁོ་ཁུག་གི་ཁོ་རང་ཁུག་འགྲོ་རེད། འདི་འདྲའི་ཡག་པོ་ཅིག་ང་ཚོས་ཟེར་དགོས་པ་ལ། ལགས་སོ། ད་ག་རེད། ད་རིང་རྣམ་པ་ཚོ་ཚང་མ་ལ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ནི་ཧད་དེ་མ་བྱས་པ་ཕན་མ་ཐོགས། ཟབ་ཅིག་ཁེ་པ་རག་མར་ལྟ་ཡང་འདུག་ཉོས་དང་སྒོར་མོ་20་སྒོར་མོ་10་20་ཐལ་བ་འདྲ་བོ་བྱེད་ཀྱི་ལྟ་བ་ཡིན། ད་ཟབ་ཅིག་ཀི་ལོ་ཕྱེད་ཀ་རོ་ཉོས་འདི་ཚོ་ཁ་ཁར་མ་འདུག་ད་ཚོགས་པའི་ཀི་ལོ་མང་པོ་ཉོས། ཀི་ལོ་50་100། ཀི་ལོ་20་30་འདི་འདྲ་ཉོས་ན་ཁྱད་པར་ཞུ་ཐུབ་ར། འོ་འདི་བསམ་བཏང་ར། ཡིན་གཅིག་མིན་གཅིག་ཁ་ཤས་ལབ་ཀྱི་འདུག་ད་ཕ་གིར་འགྲོ་སྦག་སྦག་སྣུམ་རེད། དེ་འགྲོ་བ་དེ་ཅམ་སྦག་སྦག་སྣུམ་སྐད་ཅམ་ཕ་གིར་ཕྱིན་མེད་ན་ཧབ་ཏ་གཅིག་གི་སབ་ཇི་སོ་སོས་ལེན་ཅིག་སོ་སོ་གི་ཆ་སྒམ་ནང་བླུགས་བཞག་མེད་ན་ཧབ་ཏ་གཅིག་གི་འདི་ཁེ་པོ་ག་ཚོད་ཤོར་རེད། དེ་ནས་ཉོ་དང་ཕ་ནས་ཉོ་བ་གི་སྦག་སྦག་སྣུམ་བཏོན་རྩིས་རྒྱབ་མེད་ན་ག་ཚོད་ཁྱད་པར་འགྲོ་གི་འདུག་ཁྱད་པར་ཞུ་བར་ད། ཕ་ནས་ཉོ་བ་དང་བརྟག་དཔྱད་སབ་ཇི་གསོལ་པོ་གསོལ་པོ་ཅིག་ཡག་ག་ཡོད་རེད། གང་ལྟར་ག་རེ་ཡིན་ནའི་ད་རེས་སྤྱི་བཏང་གི་སབ་ཇི་གི་འདི་རེད། ཕ་གི་ལས་འདི་ཇི་ལྟར་ད་ང་རང་ཚོ་ག་རེ་ཞུ་རེད། སབ་ཇི་འདི་གཟའ་མིག་དམར་ལ་སབ་ཇི་གི་ཧེ་ཟེར་ན་སབ་ཇི་གི་ཁྲོམ་ཞིག་ཚུགས་ཀྱི་ཡོད་རེད་བ། འདི་ན་སབ་ཇི་གསོལ་པོ་གསོལ་པོ་ཁོ་ར་ག་ས་ག་ནས་ཁེངས་ཀྱི་ཡོད་རེད། སོ་སོ་གི་གསར་པ་གསར་པ་གསོལ་པོ་ཁོ་ར། འོ་འདི་འདྲའི་གསོལ་པོ་གསོལ་པོ་ཉོ་ཡ་རག་གི་རེད་བ། འོ་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ལམ་སང་ད་རེས་ཐད་ཀྱི་གསོལ་པོ་གསོལ་པོ་ཉོ་ཐུབ་ཀྱི་ཐབས་ཤེས་བྱེད་དགོས་རེད། ད་ང་ཚོ་དུ་བ་ཉོ་དེ་དུ་ཉོ་དགོས་རེད། ཡིན་ནའི་ད་ཁོ་གསོལ་པོ་གསོལ་པོ་གང་ཡང་མ་རེད། ཕ་ནས་སླེབས་བྱས་ཉི་མ་གཅིག་གཉིས་ཅིག་ལྷག་བསྡད་པ་རེད། དུས་དུ་ཉོ་ཤོག་རེད་བ། འོ་འདི་རེད། འདི་གང་ལས་གོང་ཡང་ཆེན་པོ་སྤྲད་དགོས་རེད་བ། འོ་ད་ཕ་ནས་ད་རིང་ཐད་པས་ན་ཧབ་ཏ་གཅིག་ཧབ་ཏ་རེ་རེ་དུས་རེ་རེ་ཕྱིན་བྱས་ཕ་གི་ར་ནས་མར་ཀེ་ནས་སབ་ཇི་ག་རེ་ཉོ་བ་འདི་ཉོས་ཕི་རིཇ་ནང་བཞག་རྗེས་མ་ཧབ་ཏ་དེ་ད་ག་ནང་བཞིན་དུ་ཟུར་འདྲེ་སྐོར་ར་བཞིན་དུ་འགྲོ་ཤག་འདི་རེད་བ། འདུག་ཟིན་ན་ནང་ལ་བཞུགས་མ་བསྡད་ཅིག་ཐད་དང་། འདི་འཕྲོད་བསྟེན་དང་མཉམ་དུ་ཨ་ནི་བཟའ་ཆས་ཉོ་ཡ་ལྷོད་ལྷོད་ཅིག་ཧབ་ཏ་གཅིག་དུས་ཅི་དེར་བཟའ་ཆས་པ་ར་ཉོས། འདི་ནང་ལ་བཞག་ཨ་ནི་ལྷོད་ལྷོད་ཅིག་སོ་སོ་སྤུ་གུ་ལ་སྤྲད། སོ་སོའི་ཟ་ཡ་བ་སྐྱིད་པོ་བཞིན་ཨ་ནི་ཧབ་ཏ་གཅིག་གི་ཟས་བཅུད་དེ་ཞལ་པ་ཉོ་བར་འགྲོ་གི་ཡོད། སབ་ཇི་དེ་འདྲ་ཉོ་ག་འགྲོ་གི་ཡོད་མ་རེད་བ། ག་ཚོད་ཕི་རིཇ་ནང་བཞག་ན་ཕི་རེཤ་དེ་རེད་བ། དེང་སང་པའི་སྟོན་ཁ་དང་ཕི་རེཤ་བྱ་ཡ་ལ་དེ་བླུགས་ས་དེ་འདི་ཅི་འདུག་བ། སི་ཊིལ་མ་བྱ་བ་ཞིག་འདུག་དེ་ན་སབ་ཇི་ལོ་ཕི་རེཤ་ག་འདྲ་དེ་འདུག་དེ་ཚོ་དངོས་གནས་དགོས་ཡ་དང་ནང་མི་ནང་ལ་དེ་འདྲ་ཡོད་ན་གསོལ་པ་བྱ་ལྷོད་ལྷོད་ཟ་ཡ་ར་སྐྱིད་པོ་རེད། འོ་དེ་འདྲའི་ཐབས་ཤེས་གནང་དགོས་རེད་ཞུ་ཡོད་ངས། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེ་ལ་ཀུ་པེ་གཞིས་ཆགས་གཞིས་གྲོང་རྙིང་པའི་དང་པོ་ཁང་ཀླད་75ནང་ནས་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། དང་པོ་དེ། ང་ར་ད། ཧ་གོ་སོང་། ཀུན་བདེ་ལེགས་སྐུ་ཞབས་ད་ཁྱེད་རང་ཚོ་ཧ་གོ་གི་རེད། ད་འདི་ཧ་གོ་བར་ད་ངས་འདི་འདྲ་བཤད་དུས་ཡང་ཁ་ཤས་ལབ་ཀྱི་ད། སྤང་གོ་གོ། སོ་སོ་པ་ཕ་ཐུག་ག་ཕ་གི་རྒྱལ་ས་གོ་ལ་ཤ། ད་ལྟ་གོ་བཤད་རྒྱུ་ཞུ་འདུག་བཤད་ཀྱི་ད། ད་འདི་བཤད་མཁན་འདི་ཚོ་མ་རབས་མི་རེད། མ་རབས་མི་མ་རབས་ཟེར་གི་འདུག་ད། འོ་མི་མ་རབས་དེ་གིས་འདི་བཤད་ཀྱི་རེད། དོན་དག་ཅི་ཧ་མ་གོ་ཐོག་ལ་ཡ་ཁར་གོ་རྒྱག་པ་བཤད་ཀྱི་རེད། མ་རབས་བཤད་ཀྱི་རེད། དེ་ཚོ་མ་རབས་རེད་ད། དེ་འདྲའི་མི་བཤད་མཁན་ཁ་ལ་ཞེ་དྲག་ལྟ་ཡ་མ་རེད་ད་རྣམ་པ་ཚོ། དེ་བཤད་མཁན་མི་གི་རིས་བཅུ་བ་ན་སེམས་ནག་པོ་ཡོད་མི་ཚོ་ནས། སྐད་ཆ་བཤད་པ་ལ་བཤད་སྟངས་ཡོད་རེད། ཕ་དང་བུ་གཉིས་བར་ག་རེ་ག་རེ་ཡིན་མིན་དེ་ཁོ་ཚོ་ཞེ་དྲག་མགོ་ཚོས་མ་རེད་བ། ང་རང་གཉིས་འཆམ་པོ་ཡོད། ག་རེ་མི་ག་རེ་བཤད་རེ་བཤད་རེད་བ། དཀོན་མཆོག་གང་ཡིན་ནའི་ཁོ་ལོ་འདི་འདྲ་ཞིག་སླེབས་ཚར་བ་རེད། ང་ལོ་འདི་འདྲ་ཞིག་སླེབས་ཡོད་རེད། ཕ་དང་བུ་གཉིས་འདོད་པ་སྐད་ཆ་གང་འདུག་འགྲོ་དེ་ཡིན་ན་མི་མང་ག་རེ་བཤད་ནི་མི་མང་ལ་ཇུས་གཏོགས་མེད་བ། ཏུ་རུ་དང་ཆུ་ན་བུ་ལུ་བུ་ལུ་ལ་ཡ་རེད་མ་གཏོགས་ཁྱད་པར་ཡོད་མ་རེད། ཡིན་ནའི་སྙིང་རྗེ་བྱས་ནས་བསམ་བློ་བཏང་ནས་མི་མང་སྐད་ཆ་ཡག་པོ་བཤད་ཡིན་ན་ཁོ་རང་སེམས་པ་བཟང་པོ་རེད། འདི་ནང་བཞིན་གྱི་སྐད་ཆ་འདུག་འགྲོ་བས་ན་ལྷ་དཀོན་མཆོག་མ་སོང་ནས་ནས་ཡག་པོ་མཐོང་གི་རེད། ད་ང་ཚོ་གཟིགས་མ་རེད་བ། རྒྱབ་ནས་དཀོན་མཆོག་དང་ཚང་མ་གཟིགས་བསྡད་ཡོད་རེད། ཡིན་ནའི་ད་འདི་འདྲ་ཞིག་སྙན་ཆ་གོ་བ་ཡིན་ནའི། སེམས་པ་དགའ་བོ་ཡོང་གི་ར། མི་དེ་འོ་ནས་སྐད་ཆ་དང་འགྲིག་ཤག་ཁོ་ཚོ་ཕ་དང་བུ་བར་ལ་འདི་སྐད་ཆ་ཡག་པོ་བཤད་ཀྱི་འདུག་ཨ་ཟེར་ཞིང་། མ་རབས་དེ་ཚོ་འདྲ་མ་འདྲ་བཤད་ཀྱི་ད་དགའ་མ་དགའ་རོ། མ་རབས་ཐལ་འདྲ་བོ་དེ་འདྲ་ཡོད་ར་ཁ་ཤས། ཐལ་ལེ་མི་འདྲ་བོ་དེ་འདྲ། དེ་ཚོ་གི་དེ་ཀྱོག་ཀྱོག་ཀྱོག་པོ་ར་བཤད་ཀྱི་རེད། ཀྱོག་ཀྱོག་བཤད་གཞན་པ་ལ་དཀྲོག་གཏམ་བྱེད་ཀྱི་རེད། མི་ཡག་པོ་ཅིག་ཡོད་བཤད་མཁན་ཅིག་སླེབས་ཀྱི་ཡོད་ན་འདི་ལས་ཀྱོག་ཀྱོག་ལམ་ཁ་ཀྱོག་ཀྱོག་བསྟན་གྱི་རེད། འོ་འདིར་ད་དེ་འདྲའི་བསྟན་མཁན་མང་པོ་ཡོད་ད་རྣམ་པ་ཚོ། ཁ་ཐུག་འགྲོ་ང་ཚོ་ཀྱོག་ཀྱོག་ཞེ་དྲག་མ་ཕྱིན་མ་ཤེས། ཀྱོག་ཀྱོག་བཟོ་མཁན་མང་པོ་བར་དང་བཟོ་མཁན་དེ་ཚོ་ལ་ལམ་སང་ཧ་གོ་བ་བྱུང་། ཨོ། དེ་ང་ཀྱོག་ཀྱོག་བཟོས་དགོས་ཐབས་ཤེས་བྱེད་ཀྱི་འདུག་ཟེར། ལམ་སང་གཡུག་གི་འདུག་པ། དེ་ནས་གླུ་ར་འདི་ནས་ཕར་བཏོན་ཤོག་པ། དེ་འབྲེལ་བ་ཡོད་མ་རེད། དེ་ནས་སྤྱོད་པ་ཡ་རབས་དང་སྐད་ཆ་ཡ་རབས་དང་དེ་འདྲའི་ཐོག་འགྲོ་དགོས་རེད་མ་གཏོགས། དུས་ཚོད་འདི་གང་ཡིན་ཟེར་ན། ཅི་དང་འདུག་ཟེར་ན་ང་ཚོ་ད་རང་ཅག་བདེ་སྐོར་དང་དུས་ཚོད་ཟེར་ཡ་དེ་ཡིན་ནའི་མི་དེ་གི་གཤིས་ཀ་དེ་འགྱུར་བ་གཏང་དགོས་དེ་གལ་ཆེན་པོ་ཞེ་དྲག་རེད། གཤིས་ཀ་འགྱུར་བ་འགྲོ་ནས་ཡག་པོའི་སྒང་སླེབས་ཚར་སོང་ན་མི་དེ་གཤིས་ཀ་མ་འཇགས་ཡ་མ་གཤིས་ཀ་རང་འཇགས་ག་དེ་དེ་ནི་ཧ་གོ་ཚར་དུས་ད་པར་ཧ་གོ་ཚར་དུས་ཙམ་པར་ཁོ་གཤིས་ཀ་སྡུག་གང་འགྲོ་མ་རེད། གཤིས་ཀ་ཡག་གང་འགྲོ་རེད། ཡག་གང་འགྲོ་སོང་ཙང་སོ་སོ་ལ་སྨན་རག་རེད། མི་འདི་ལ་སྨན་སྤྲད་ཐུབ་རེད། འོ་འདིར་ད་དེ་འདྲའི་ཐབས་ཤེས་འགྲོ་ཡག་གི་འཆར་གཞི་བྱེད་དགོས་རེད་མ་གཏོགས། ནོ། དུག་སྤྲད་མཁན་འདི་འདྲ་གི་སྐད་ཆ་ཁྱོན་ཉན་རྒྱུ་ཡོད་མ་རེད་ད། སོ་སོའི་དུག་རང་འཇགས་ཆགས་ཀྱི་རེད་ད། རྗེས་མ་ཨ་ནི་ལོ་ཡར་ཡར་སླེབས་དུས་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ད། འོ་འདི་འདི་རྣམ་པ་ཚོ་ག་དུས་ནས་གཟབ་གཟབ་གནང་རོགས་ཞེས་ལབ་ཡིན། མི་སྡུག་ག་བཤད་མཁན་འདི་ཚོ་གི་བར་ལ་ཡ་སྐད་ཆ་དེ་ཁྱོན་ཉན་ཡོད་མ་རེད་ད། སོ་སོ་ཐོག་ནས་སོ་སོ་ཡ་རབས་བྱེད་མེད་ན་ཡ་རབས་དེ་མ་རབས་བཟོ་ཡ་ཐབས་ཤེས་བྱེད་ཀྱི་ཁ་ཤས། འདི་ལ་བྱེད་རྒྱུ་མ་འདི་ལ་བྱེད་ཅིག་འདྲ་མ་འདྲ་བཤད་མཁན་དེ་འདྲ་རེད། དེ་དོ་སྣང་བྱེད་རྒྱུ་མ་རྩ་བ་ནས་སོ་སོའི་བསམ་བློ་བཏང་བ་རེད། ཀླད་པ་སོ་སོ་ར་སོ་སོས་འཁྱེར་དགོས་རེད་མ་གཏོགས་གཞན་དག་ཀླད་པ་དེ་བླུགས་བྱས་འདི་ཀླད་པ་དེ་བྱས་ནས་བེད་སྤྱོད་བྱས་ན་ཚར་ཚར་ལས་ཀ་མི་ལུས་གླེན་པ། མི་ལུས་འདི་གླེན་པ་འདི་གོ་ཆོད་ཡོད་མ་རེད། སོ་སོའི་ཀླད་པའི་གོ་ཆོད་བཀྱག་དགོས་རེད་མ་གཏོགས། མི་གི་ཀླད་པ་སྤྲད་རྒྱུ་འདི་བླུགས་ཀླད་པ་སྐྱག་པ་རོ་སྤྲད་པ་ར་འདི་སྐྱག་པ་ནང་བླུགས་སོ་སོ་སྐྱག་པ་བཟོས་པས་ན་ཆོ་མི་འདུག་ཨ། ཚར་ཐོག་ལས་ཀ་འཇིག་རྟེན་འདི་ན་འཁོར་བ་འདི་ན་སླེབས་བྱས་མི་ལུས་གླེན་པ་རེད། མི་ལུས་གླེན་པ་གོ་ཆོད་མི་འདུག་སོ་སོ་སོ་ཀླད་པའི་ཚིག་རྒྱག་པ་རེད་ད། འོ་འདུག་སེ། འོ་ད་ག་རེ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ད་མང་པོ་ཆགས་སོང་ར། ཨ་ནི་ཞག་གིན་ད། ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ། ཀུན་ལེགས་ཀུན་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་ཟེར་མཁན་འདི་ང་རེད་ད། ཡིན་ད་ད་རྣམ་པ་ཚོ་གིས་ཨ་ནི་ང་ལ་ཡ་ག་དུས་ནས། ཁ་ཤས་ཁོ་ཁ་ཤས་ཧ་གོ་གི་རེད། སྐད་ཆ་བཤད་སྟངས་དང་བྱེད་སྟངས་དང་ཨ་ནི་ཁོ་རང་གི་བྱེད་སྟངས་དང་། གནས་ཚུལ་ག་རེ་བཤད་པ་ཡིན་ནའི་ང་གཉིས་འདྲ་པོ་ཞེ་པོ་ཅིག་སྐད་བཤད་སྟངས་ཚོ། ཁོ་རང་ཨིན་ཌི་ཡ་རང་ཤག་ཤག་ཁོ་རང་འོ་དེ་ང་འདྲ་པོ་འདུག་ཨ། ཨ་ནི་དུས་སུ་ལག་པ་བཏགས་དང་ཁོ་རང་ལག་པ་བཏགས་དང་རྗེས་མ་ཁྱེད་རང་ཚོ་ཐུག་ག་འགྲོ་མཁན་ཤོར་བ། ཐུབ་བསྟན་ཕྱག་ཅིག་བསྟན་ན་འདི་ས་ད་ལག་པ་གཅིག་པ་གཅིག་རྐྱང་ང་གཉིས། པད་པར་ཤུལ་རེད། པཱ་ལགས་ང་རང་གཉིས། འོ་དེ་འདྲའི་པར་ཤུལ་སུ་གཅིག་ལ་ཡོད་མ་རེད་ད། འོ་དེ་འདི་རྣམ་པ་ཚོ་མཁྱེན་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་གི་ཡོད། ཁ་ཤས་ཧ་གོ་མི་འདུག་ཉན་གྱི། འོ་དེ་འདྲའི་ད་བུ་ཡག་པོ་ཡིན་ནའི་སྡུག་ཅག་ཡིན་ནའི་ག་རེ་ཡིན་ནའི་ཁྱེད་རང་ཚོ་ག་རེ་གསུངས་པ་ཡིན་ནའི། ང་རེད་ད། ཧ་གོ་སོང་། ལགས་སོ། ཨ་ནི་གྲོགས་པོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ། ཨ་ནི་ཁྱེད་རང་ཚོ་ཚང་མ་ལ་རྡོབ་རྡོབ་དཀར་པོ་ཡིན། རྡོབ་རྡོབ་དཀར་པོ་ཟེར་དེ་ང་ད་དེ་རེད། ང་ཕྱིས་སུ་ཐོབ་སྐྱོར་བ་དམག་ཁང་ལ་ཐོབ་སྐྱོར་རྡོབ་རྡོབ་དཀར་པོ་ཟེར་དེ་ང་ཏེས་ཁྲེབ་རེད་ཤོར། རྒྱ་རི་ཚ་པོ་ར་བྱེད་ཀྱི་ཡོད། དངོས་གནས་ཡོད། བདེན་པ་ཡིན། སུ་ལས་མགོ་སྒུར་མ་མྱོང་། ཤར་རྐྱང་བྱེད་ཡོད་ད། འདི་སྤྲད་རྐྱང་སྤྲད་རྐྱང་བྱེད་ཡོད་ད། འདི་སུ་ཡིན་ནའི་ཁྱིག་མ་རེད་ད། ཡིན་ནའི་ད་དེང་སང་ཞི་བདེ་གི་ལ་མར་འགྲོ་ནས་ད་ལྷོད་པོ་ཞིག་སྐྱིད་པོ་ཞུ་ཐུབ། ད་ལོ་མ་ཟེར་ནས་60་ཡར་བརྒལ་ཚར་བ་ཡིན། འདི་ས་ལྷོད་པོ་ཞིག་སྐྱིད་པོ་འདུག་ནས་འདི་འདྲ་རེད། ང་འདི་60་60་ཡར་ད་ལོ་52་རེད་ད། ཧ་གོ་མི་ད་ཁྱེད་ཚོ་མགོ་ཚོས་པོ་ད། ཉི་མ་ལོ་ལེན་ད་ཡར་པར་པར་པ་པཱ་ལགས་ཀྱི་ལོ་ཨ་སི་52་རེད་ད། འོ་འདི། ལགས་སོ་ད། བཞག་གི་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ལ། གུས་པའི་བསྟན་འཛིན་རྡོ་རྗེ་ནས་ད་ད་རེས་ཁྱེད་རང་ཚོ་ལ་སྐད་ཆ་ཡག་པོ་བཤད་བྱུང་སོང་། འདི་མ་ཟད། ཨ་ནི། རྣམ་པ་ཚོ་ཚང་མས་ཀྱི་ངའི་ཡུ་ཊུབ་འདི་ནང་ལ་ཨ་ནི་ཚང་མས་ཀྱི་ཐུགས་རྗེ་གཟིགས། ཨ་ནི་གང་མང་མང་ཅིག་ཤེར་བྱེད་རོགས་བྱེད། ཨ་ནི་འདི་མ་ཟད་ཨ་ནི་ལའིཀ་མང་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་དུང་ཡིན་ན་ངས་རྣམ་པ་ཚོ་ལ་ག་ལེ་ག་ལེ་ངེད་ཀྱི་འཁྲབ་སྟོན་དང་དེ་འདྲ་མ་འདྲ་ཞིག་ངས་བཟོ་ཡ་ཡིན། ཁ་ས་ཁར་ཕྱིན་བྱས་ད་ལྟ་ཏིས་ང་རང་གི་ཁ་པར་ཏིས་སྐྱོ་བོ་ཞིག་དྲག་ཡོད་བ། དེ་ཏིས་གསར་པ་ཞིག་ཡག་པོ་ཞིག་སླེབས་ཡིན་ན། ཨ་ནི་ངེད་ཀྱི་ནས་ལ་ས་ལ་ས་ལས་ཀར་ད་ཏིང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 ་། ཨ་ཚེ་སྲུང་ལ་ཡེ་ངོ་ཆུ་ཧ་ལ་ཧ་ལ་ཧ་ལ་ཧ། བསྟན་འཛིན་རྡོ་རྗེ་འཁྲབ་སྟོན་ལ་ཧ་ལ་ཧ་ལ་ཧ་ཟེར། བསྟན་འཛིན་རྡོ་རྗེ་འཁྲབ་སྟོན་འདི་ལ་ལ་གོར་ད་ཡོད་ཧ་གོ་ཚུལ་བར་ད་ལས་པ་འདི་ཧ་གོ་ས། ལགས་སོ། བཀྲ་ཤིས་བདེ་ལེགས། ད་དཔེ་སྐྱིད་པོ་བྱུང་རོགས། ཨ་ནི་ངས་གསུང་བ་ནང་བཞིན་ད་རེད། རྣམ་པ་ཚོ་ཨ་ནི་སོ་སོ་གི་དོན་དག་དེ་ག་རེ་ཡིན་ནའི་ག་པར་ཡིན་ནའི་དོན་དག་དེ་ཡག་པོ་བྱས་འགྲོ་ན་ཞུ་ཡིན་རེད་བ། ལས་ཀ་ག་རེ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ཡག་པོ་སྒྲུབ་ཀྱི་རེད། ཨ་ནི་མི་དཀྲུག་ཤིང་ནང་ལ་རྩ་བ་ནས་མ་ཕེབས་རོགས་བྱེད་ལབ་ཡིན། སོ་སོའི་དཀྲུག་ཤིང་ཆགས་འགྲོ་དང་མི་དཀྲུག་ཤིང་ནང་ཐེབས་ཡིན་ན་སོ་སོའི་དཀྲུག་ཤིང་ཆགས་འགྲོ། ད་དེང་སང་བར་ཀླད་པ་ཡོད་རེད་བ། ཚང་མ་དེང་སང་ལོ་ཆུང་ཆུང་དུས་ཚོད་ག་འདྲ་ཡག་པོ་འདུག་ཀླད་པ། འོ་འདི་ནང་བཞིན་གྱི་ཚུལ་བཞིན་བསམ་བཏང་ནས་ང་ཚོ་ལོ་རྒན་པ་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་དགོས་འདུག་ཞུ་ཡ་ཡིན། གང་ཡིན་ནས་ཀྱོག་ཀྱོག་རྩ་བ་འགྲོ་རྒྱུ་མི་འདུག་ད། མི་ཁ་ལ་ཞེ་དྲག་ལྟ་རྒྱུ་ཡོད་མ་རེད། མི་འདྲ་མ་རེད་ཞེས་དགའ་མ་དགའ་གང་བྱུང་མི་བྱུང་བཤད་ཀྱི་ད། དེ་འདྲའི་ཁ་ལ་བལྟས་ཅིག་བྱེད་སྟངས་ཅིག་ལོག་པ་ཡིན་ན་དཔེ་མ་ཟད་མི་ཚེ་ཁོ་རང་ནི་སེམས་པ་སྐྱིད་པོ་མེད་པ་ཆགས་ཀྱི་རེད། དེ་ཡིན་དུས་སོ་སོའི་ཐོག་ནས་ཐག་གཅོད་བྱེད། སོ་སོའི་ཐོག་ནས་སྐྱིད་པོ་བྱེད། འོ་དེ་ཡག་ཤོས་རེད་ད། ཨ་ནི་ཆོས་གོས་ལྔ་པོ་ཡར་བཞེངས་བྱས་ཆོས་བྱེད་ཡ་དང་ཅིག་སྐོར་ར་ཕེབས་ཡ་དང་བྱེད་པ་དེ་དུས་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ཐེབས་དགོས་པ་རེད། སོ་སོའི་འཕྲོད་བསྟེན་རེད། དངོས་གནས་རེད་ད། འོ་དེ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཧ་ཡ་ད་བཞག་གི་ད་རོ།